རིན་པོ་ཆེ། ཡོན་ཏན་ཀུན་འབྱུང་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐུགས་རྗེ་ཆེ་ལ་ཕྱག་འཚལ་ལོ། སྤྱན་སྔ་རབ་ཆེན་པོ། དགྲ་ཡི་ནང་སེམས་ཅན་སྡུག་བསྔལ་ཐམས་ཅད་ཤོག་བསྐལ་པ་བྱེ་བ་བསམ་ཡས། ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག་ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག་ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག་ད་ལྟ་བུ་ང་ཚོ་ཁ་སོ་ད། གྲུབ་མཐའ་རིན་ཆེན་ཆོས་གླིང་འཆད་ཁྲིད་ཀྱི་དུས་ཚོད་འཁེལ་བསྡད་པ་རེད། དེ་ནས་སློབ་མ་ཚང་མ་ལ་དགོས་མེད་ཆ་ནས་ཐུགས་སྤྲོ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ད་ང་ཚོ་མ་མཇལ་བའི་དུས་ཚོད་ཉི་མ་ཁ་ཤས་ཀྱི་རིང་དེ་ལ་གནང་མ་སོང་། དེ་ནས་སྐུ་གཟུགས་གསལ་ཐང་དུ་གར་སོང་རེད། སློབ་སྦྱོང་གང་ཅིའི་ཐོག་ལ་ཡག་པོ་ཆགས་ཡོད་པའི་རེ་བ་ཡོད། ད་ང་ཚོ་ད་རེས་གར་སོང་རེད། སྐད་ཆ་བཤད་ཡ་དེ་ཏོག་ཙམ་སྟབས་བདེ་པོ་ཡོད་རེད་གསུངས། ཁ་སང་ཁ་ཉིན་ལ་བལྟས་པ་ཡིན་ན། ད་ཁ་སང་ང་ཚོ་གར་སོང་རེད། བྱེ་བྲག་སྨྲ་བའི་ཡིག་ཆ་གི་ནང་གི་ཨ་ནི་རྗོད་བྱེད་སྒྲ་ཡི་སྐོར་དེ་ང་ཚོ་ཁ་སང་ཉི་མ་གཅིག་གཉིས་ཙམ་ལ་འགྲེལ་བཤད་བྱུང་བ་རེད་པ། ད་ཡིག་ཅན་གྱི་ད་ལྟ་རྗོད་བྱེད་སྒྲ་ཡི་ཡིག་ཅན་གྱི་འགྲེལ་བཤད་དེ་ལས་འཕྲོས་ཏེ། ཨ་ནི་སྤྱིར་བཏང་གི་སྒྲ་ཟེར་ཡ་དེ་ག་འདྲ་ཅིག་རེད། བྱེ་བྲག་སྨྲ་བའི་སྒྲ་ཡི་ངོས་འཛིན་ག་འདྲ་བྱེད་དགོས་རེད། ཨ་ནི་སྒྲ་ལ་དབྱེ་བ་ག་འདྲ་ཡོད་རེད་ཟེར་ཡ་ད་དེ་སྐད་ཆ་དེ། འདི་ནི་ད་དེ་བྱེད་ཡོང་གི་རེད། དེ་ཟེར་ཡོང་དུས་སྐབས་ལ་སྤྱིར་བཏང་གི་སྒྲ་སྤྱི་གསུམ་ལ་དབྱེ་ན། ཨ་ནི་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་དང་མ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་ཟེར་གྱི། དེ་སྤྱི་ཁྱབ་ཀྱི་སྒྲ་ཡི་དབྱེ་བ་དེ་རེད། ད་སྒྲ་ཡོངས་སུ་རྫོགས་པ་དེ་དེ་གཉིས་པོ་གོ་རིམ་ལ་འདུས་འགྲོ་གི་རེད། སྒྲ་ཡི་ཙང་ག་འདྲ་ཅིག་ལ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་ཟེར་གྱི་རེད། ག་འདྲ་ཅིག་ལ་མ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་ཟེར་གྱི་རེད། དེའི་འགྲེལ་བཤད་དེ་ཁ་སང་ནི་དཔེ་དུ་བྱས་ཏེ་ཁ་སང་གོང་དུ་ཞུས་ཚར་བ་ཡིན། ག་རེ་ཟེར་དགོས་རེད་ད། ད་འདི་ན་མཚན་གཞི་བཞག་འོང་དུས་སྐབས་ལ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་གི་མཚན་གཞི་ག་རེ་བཞག་པ་རེད་ཟེར་ན། བཅས་པའི་ངག་ཏུ་བྱས་པའི་སྒྲ་དེ་བཞག་ཡོད་རེད། བཅས་པའི་ངག་ཏུ་བྱས་པའི་སྒྲ་དེ། ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་ཡི་མཚན་གཞི་བཞག་ཡོད་རེད། ཨ་ནི། མ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་ཡི་མཚན་གཞི་ལྟ་བུ་དེ་ད་དཔེར་ན་ཆུ་སྒྲ་ལྟ་བུ་དེ་ཚོ་འགྲིག་གི་འདུག་ད་མཚན་གཞི་བྱས་རེད་བ། དེ་ནས་ད་དེ་རེད། བྱས་ཙང་ད་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་ཕྱེ་བ་ཡིན་ན། ཨ་ནི་སེམས་ཅན་དུ་བསྟན་པའི་སྒྲ་གཅིག་དང་སེམས་ཅན་དུ་མ་བསྟན་པའི་སྒྲ་གཉིས་ཡོང་གི་ཡོད་རེད། མ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་དེ་ལ་ཡང་ཨ་ནི་ཁོ་དབྱེ་བ་ཕྱེ་དུས་ཙམ་ནས་སེམས་ཅན་དུ་བསྟན་པ་དང་མ་བསྟན་པ་གཉིས་ཕྱེ་དགོས་པ་རེད། དཔེར་ན་འདི་ཚོ་ལ་ག་རེ་གསུངས་འདུག་ཟེར་ན། ཟིན་མ་ཟིན་རེ་རེ་ལ་ཡང་བློ་གཏད་ནང་ལ་སེམས་ཅན་དུ་བསྟན་མི་བསྟན་གཉིས་གཉིས་ཡོད་ཟེར་ཏེ། ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་དེ་ལ་སེམས་ཅན་དུ་བསྟན་པ་གཅིག་དང་མ་བསྟན་པ་གཅིག་གཉིས་ཡོང་གི་ཡོད་རེད། མ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་དེ་ལ་སེམས་ཅན་དུ་བསྟན་པ་དང་མ་བསྟན་པ་གཉིས་ཡོང་གི་ཡོད་རེད། ག་རེ་ཟེར་དགོས་རེད། ད་སེམས་ཅན་དུ་བསྟན་མ་བསྟན་ཟེར་ཡ་ཅིག་ཡོད་རེད་བ། སེམས་ཅན་དུ་བསྟན་མ་བསྟན་ཟེར་ཡ་དེ་སྤྱིར་བཏང་གི་ཨ་ནི་རྗོད་བྱེད་ཀྱི་སྒྲ་ལ་སེམས་ཅན་དུ་བསྟན་མ་བསྟན་ཟེར་ཡ་སྐད་ཆ་དེ། ང་ཚོ་མཁས་མཆོག་དབྱིག་གཉེན་གྱི་དེ་ནི་མཛོད་རང་འགྲེལ་ནང་ལ་ཐོན་པ་རེད། མཁས་མཆོག་དབྱིག་གཉེན་གྱི་མཛོད་རང་འགྲེལ་ནང་ལ་ཐོན་དུས་ཙམ་ནས་ད་གནའ་སྔ་མོ་ལ་རེད་ད། ཨ་ནི་མཛོད་རང་འགྲེལ་གྱི་འགྲེལ་པ་རྒྱག་འོང་དུས་སྐབས་ལ་བོད་པ་དེ་ཚོ་གིས་ད་འགྲེལ་པ་འདྲ་མི་འདྲ་རྒྱག་ཡོད་རེད། དེ་འདྲ་ཡིན་ཙང་ད་ནོར་འཁྲུལ་འདྲ་བོ་དེ་འདྲ་ཡང་མང་པོ་བྱུང་ཡོད་ས་རེད། དེ་ཚད་གཞི་དེ་འགྲེལ་བཤད་རྒྱག་སྟངས་ཐོག་ལ། ད་རྗེས་མ་གཏན་འབེབས་བྱེད་འོང་དུས་སྐབས་ལ་ད་མཐའ་ཐུག་དེ་ག་རེ་ཆགས་ཡོད་རེད་ཟེར་ན། འགའ་ཞིག་གིས་སེམས་ཅན་དུ་བསྟན་ཟེར་དུས་སྐབས་ལ་དེ་སེམས་ཅན་ཟེར་ཡ་ཅིག་ཡོད་རེད། དེ་སེམས་ཅན་ཟེར་ཡ་དེ་ང་ཚོ་ནང་གི་སངས་རྒྱས་དང་སེམས་ཅན་ཟེར་ཡ་གི་སེམས་ཅན་དེ། ཨ་ནི་ཁོ་ཚིག་གི་ཐོག་ནས་གཅིག་པ་ཡིན་དུས་ཙང་ནས་ཨ་ནི་སེམས་ཅན་དུ་བསྟན་པ་ཟེར་དུས་སྐབས་ལ་འགའ་ཞིག་གིས་ཟེར་ན། ཨ་ནི་ང་ཚོ་ཅིག་སྐྱེ་བའི་རྒྱུ་ཡིས་བསྡུས་པ། སེམས་ཅན་གྱི་རྒྱུ་ཡིས་བསྡུས་པའི་སྒྲ་ལ་གོ་དགོས་ཀྱི་རེད་ཟེར་ཡ་འདྲ་པོ་དེ་འདྲ་འགྲེལ་བཤད་རྒྱག་མཁན་ཡང་བྱུང་བ་རེད། ཡིན་ན་ཡང་། ད་ལྟ་ང་ཚོ་སྐབས་བབ་ཀྱི་དོན་དག་དེ་ག་རེ་ཆགས་བསྡད་རེད་ཟེར་ན། སེམས་ཅན་དུ་བསྟན་པ་ཟེར་ཡ་གི་གོ་བ་དེ་ག་རེ་ཆགས་བསྡད་རེད་ཟེར་ན། བརྗོད་གཞིའི་དོན་དག་ཡོད་མཁན། བརྗོད་བྱ་ཁོ་རང་གི་ནང་དོན་གོ་རྒྱུ་ཡོད་མཁན་ཅིག་ལ། ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་བརྗོད་གཞིའི་ནང་དོན་གོ་རྒྱུ་ཡོད་མཁན་ཅིག་ལ། ད་ནང་དོན་ཕྱིན་ཅི་ལོག་ཡིན་ན་འདྲ། ནང་དོན་ཕྱིན་ཅི་མ་ལོག་པ་ཡིན་ན་འདྲ། དེ་ཁྱད་གང་ཡང་ཡོད་མ་རེད། གང་ལྟར་ཀྱང་བརྗོད་གཞིའི་དོན་དག་གོ་རྒྱུ་ཡོད་མཁན་གྱི་སྒྲ་ཅིག་ལ་ག་རེ་ཟེར་དགོས་རེད་ཟེར་ན། སེམས་ཅན་དུ་བསྟན་པའི་སྒྲ་ཟེར་དགོས་རེད། བརྗོད་གཞིའི་དོན་དག་གོ་རྒྱུ་མེད་མཁན་གྱི་སྒྲ་ཅིག་ལ་ག་རེ་ཟེར་དགོས་རེད་ཟེར་ན། སེམས་ཅན་དུ་མ་བསྟན་པའི་སྒྲ་ཟེར། ད་གོ་ཡ་དེ་ལེན་དགོས་རེད་དེ། ག་རེ་ཟེར་དགོས་རེད། གོ་བ་དེ་དཔེ་གོ་བ་ཏག་ཏག་དེ་ཡིན། བརྗོད་གཞིའི་དོན་དག་གོ་རྒྱུ་ཡོད་མེད་ཟེར་སྐད་ཆ་བཤད་འོང་དུས་སྐབས་ལ་ཨ་ནི། བརྗོད་གཞིའི་དོན་དག་དེ་དཔེ་ཕྱིན་ཅི་ལོག་ཡིན་ན་འདྲ། ཕྱིན་ཅི་མ་ལོག་པ་ཡིན་ན་འདྲ། དེ་ཁྱད་གང་ཡང་ཡོད་མ་རེད། དཔེར་ན་ཆ་བཞག་ན་ང་ཚོ་རི་བོ་ར་ཡོད་རེད། མོ་ཤོག་བུ་ཡོད་རེད་ཟེར་ནས་གང་ཟག་གི་བདག་ཡོད་རེད། སྒྲ་རྟག་པ་རེད་ཟེར་ཡ་འདྲ་བོ་དེ་འདྲའི་གི་སྒྲ་ཡིན་ན་ཡང་ཁོ་སེམས་ཅན་དུ་བསྟན་དགོས་པ་རེད། ག་ཟེར་ན། བརྗོད་གཞིའི་ནང་དོན་ཞིག་འདུག་བ་ཁོ་ལ། ཅིག་བརྗོད་གཞིའི་དོན་དག་ཅིག་གོ་རྒྱུ་ཞིག་འདུག་བ། ད་སེམས་ཅན་དུ་མ་བསྟན་པ་ཟེར་ཡོང་དུས་སྐབས་ལ་དེ་ནི་ག་རེ་ཟེར་དགོས་རེད། གང་ཟག་གི་རྒྱུད་ཀྱིས་བསྡུས་པ་ཡིན་ན་འདྲ། མ་བསྡུས་པ་ཡིན་ན་འདྲ། སྒྲ་དེ་གི་ནང་ལོགས་དོན་དག་གོ་རྒྱུ་མེད་མཁན་དེ། སྒྲ་དེ་གིས་ག་རེ་བརྗོད་ཀྱི་ཡོད་མེད་ནང་ལོགས་ཀྱི་དོན་དག་ཨ་ནི་ག་སོ་རེད། དོན་དག་མེད་མཁན་དེ་ལ་ཨ་ནི་ད་སེམས་ཅན་དུ་མ་བསྟན་པ་ད་དེ་ཏག་ཏག་རེད་ཤག་གསལ་པོ་དཔེ་རེད་ཤག་ག་རེ་ཟེར་དགོས་རེད། ད་གཟུགས་ནི་འབྱུང་བ་ལས་བྱུང་བའི་སྒྲ་ལ་དཔེར་ན་སེམས་ཅན་དུ་བསྟན་པ་དེ་གཉིས་ཡོད་རེད། དཔེར་ན་གཟུགས་ནི་འབྱུང་བ་ལས་བྱུང་བའི་སྒྲ་དེ་ལ་སེམས་ཅན་དུ་བསྟན་པ་དེ་ང་ཚོ་ད་གང་ཟག་གི་དེ་ནི་ངག་ནས་བྱུང་བའི་སྒྲ་དེ་རེད་བ། དཔེར་ན་ལྗོན་པ་ཅན་གྱི་ལས་བྱུང་བའི་དཔེར་ན་ཆ་བཞག་ན། ང་ཚོ་ཅིག་ག་རེ་ཟེར་དགོས་རེད། འདུ་བྱེད་མི་རྟག་པ་ཡིས། ཟག་བཅས་སྡུག་བསྔལ་བ་ཡིས་ཟེར་ཡ་དང་རེད་བ། ཨ་ནི་དེ་འདྲའི་གི་ད་དོན་དག་ཡོད་མཁན་གྱི་སྒྲ་དེ་ལ་གཟུགས་ནི་འབྱུང་བ་ལས་བྱུང་བའི་སྒྲ་རེད། གཟུགས་ནི་འབྱུང་བ་ལས་བྱུང་བའི་སྒྲ་ཁ་སང་ཞུས་ཚར་རེད། སྒྲ་དོན་གསལ་གྱི་འབྱུང་བ་དེ་ཨ་ནི་ཤེས་པའི་བསམ་པའི་ཆགས་ཤེས་པའི་བསམ་པ་ཤེས་བྱེད་ཀྱི་བསམ་པ་ཆགས་བསྡད་ཡོད་རེད། ཨ་ནི་སེམས་ཅན་དུ་བསྟན་པ་ཆགས་བསྡད་ཡོད་ག་རེ་ཟེར་ན་ཁོ་རྗེས་དེ་ན་འདུག་བ། འོ་དེ་རེད། ད་གཟུགས་ནི་འབྱུང་བ་ལས་བྱུང་བའི་སྒྲ་སེམས་ཅན་དུ་མི་བསྟན་པ་ལྟ་བུ་དེ་དཔེར་ན་ཐལ་མོ་ལྟ་བུའི་སྒྲ་ལྟ་བུ་རེད་བ། ཡང་ན་སེ་གོལ་གཏོགས་པའི་སྒྲ་ལྟ་བུ། དཔེར་ན་འདི་འདྲ་བོ། ཡང་མིན་ན། འདུག་སེ་བྱས་ནས་ཐལ་མོ་ལྟ་བུའི་སྒྲ་འདྲ་བོ་དེ་འདྲ་ཡིན་ན། ཁོ་དེ་ལ་དོན་དག་གང་ཡང་ཡོད་མ་རེད། ཁོ་རང་གི་དོན་དག་གང་ཡང་སྟོན་གི་མ་རེད། ཁོ་རང་གི་དོན་དག་གང་ཡང་སྟོན་གི་མ་རེད། རེད་བ། ཁོ་རང་རང་གི་དོན་དག་སྟོན་གི་རེད་པས་ཟེར་ན་གང་ཡང་སྟོན་ཡ་ཡོད་མ་རེད་ཁོ་ལ། ཡིན་ན་ཡང་དེ། འདུག་སེ་བརྡ་སྤྲད་པ་ལ་བརྟེན་ནས་གཞན་པ་ཅིག་དེ་ལ་བརྟེན་ནས་ཅིག་གོ་ཡ་དེ་འདྲ་ཡོད་རེད་པས། ཡོང་སྲིད་ཀྱི་རེད། དེ་སྔས་མ་ཅིག་སོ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 ་གི་སྔས་ལ་བརྡ་སྤྲད་སྟངས་ཀྱི་ཁྱད་པར་རེད་མ་གཏོགས། དེ་གཟུགས་ནི་འབྱུང་བ་ལས་བྱུང་བའི་སྒྲ་སེམས་ཅན་དུ་མི་བསྟན་པ་ཆགས་བསྡད་ཡོད་རེད། ཁོ་ལ་ཁོ་རང་རང་ལ་རྗོད་བྱེད་དོན་དག་གང་ཡང་ཡོད་མ་རེད་ཟེར་བ། དཔེར་ན་ཆ་བཞག་ན་ང་ཚོ་རིགས་འགའ་ཞིག་ལ་ཨ་ནི་ལག་པ་བརྡབ་འོང་དུས་སྐབས་ལ་ཨ་ནི་ང་ཚོ་ཅིག་ནང་ལོགས་ཤོག་ཟེར་ཡ་འདྲ་བོ་དེ་འདྲའི་གོ་ཡ་ཡོང་གི་རེད། རིགས་འགའ་ཞིག་ལ་ད་ལག་པ་བརྡབ་འོང་དུས་སྐབས་ལ་ད་བྲོས་ཤོག་ཕྱི་ལོགས་མ་འགྲོ་དགོས་རེད་ཟེར་ཡ་འདྲ་བོ་དེ་འདྲའི་གོ་ཡ་ཡོད་རེད། དེ་སྔས་མ་བརྡ་རྒྱག་ཡ་དེ་རེད་བ། ད་ལག་པ་བརྡབ་དུས་ནང་ལོགས་ཡོང་དགོས་རེད་ད་ཟེར་སྔས་ལ་བརྡ་སྤྲད་ཡོད་ན། ཨ་ནི་ལག་པ་བརྡབས་པ་དེ་ལ་བརྟེན་ནས་ནང་ལོགས་ཡོང་དགོས་ཀྱི་ཡོད་པ་དེ་གོ་འགྲོ་གི་རེད་མ་གོ་འགྲོ་གི་ཡོད་རེད། ལག་པ་བརྡབ་དུས་ཙ་ནས་ད་ཕྱི་ལོགས་མ་འགྲོ་དགོས་རེད་ད་ཟེར་ལབ་པ་ཡིན་ན། ལག་པ་བརྡབ་འོང་དུས་སྐབས་ལ་ཕྱི་ལོགས་འགྲོ་དགོས་ཀྱི་ཡོད་པ་དེ་དེ་ལ་བརྟེན་ནས་གོ་ཐུབ་ཀྱི་ཡོད་རེད་མ་གཏོགས། ལག་པ་བརྡབས་པ་ཁོ་རང་རང་གི་ལག་པའི་མཐེ་བོང་ལྟ་བུ་ཁོ་རང་རང་གིས་ཕྱི་ལོགས་འགྲོ་ཤོག་ཟེར་ཡ་དང་ནང་ལོགས་ཡོང་ཤོག་ཟེར་ཡ་དེ་གོ་གི་མ་རེད། དེ་གོ་གི་ཡོད་ན་ཨ་ནི་སྒྲ་གཅིག་རེད། ལག་པ་བརྡབ་ཡ་གི་སྒྲ་གཅིག་རེད། ཨ་ནི་དེ་གི་རྗོད་བྱེད་དོན་དག་གཅིག་མ་གཏོགས་གཉིས་ཡོང་གི་མ་རེད་བ། དེ་ཡིན་དུས་ཙ་ནས་ཁོ་དེ་ལ་བརྟེན་ནས་ཨ་ནི་གོ་ཐུབ་པ་མ་གཏོགས་ཁོ་རང་རང་གིས་རྗོད་བྱེད་དོན་དག་གང་ཡང་སྟོན་གི་ཡོད་མ་རེད། ད་དེ་ཁ་སང་སྔས་མ་ལ་ཞུས་ཚར་བ་དེ་འདྲས་རེད་ཟེར་ཡ། ད་ནང་ངའི་མཚན་གཞི་དེ་གཉིས་འདི་ག་རེ་ཡིན། གཟུགས་ནི་འབྱུང་བ་ལས་བྱུང་བའི་སྒྲ་སེམས་ཅན་དུ་བསྟན་མི་བསྟན་གཉིས་དེ་ཡིན། ད་དེ་དཔེ་ཡག་པོ་བྱུང་། ད་མ་གཟུགས་ནི་འབྱུང་བ་ལས་བྱུང་བའི་སྒྲ་ཅིག་ཡོད་རེད་བ། ད་མ་གཟུགས་ནི་འབྱུང་བ་ལས་བྱུང་བའི་སྒྲ་དེ་ལ་ཨ་ནི་སེམས་ཅན་དུ་བསྟན་པ་དང་མ་བསྟན་པ་གཉིས་བཞག་དགོས་རེད་བ། མ་གཟུགས་ནི་འབྱུང་བ་ལས་བྱུང་བའི་སྒྲ་སེམས་ཅན་དུ་བསྟན་མཁན་དེ་ག་རེ་བཞག་དགོས་ཟེར་ན། དཔེར་ན་ད་སྔས་མ་ང་ཚོ་སྐད་ཆ་མང་པོ་བྱུང་བ་རེད། སྤྱིར་བཏང་གི་སངས་རྒྱས་ཀྱི་ཐུགས་རྗེ་གི་ཐོག་ནས་ཨ་ནི་རྒྱུན་ཤེས་ལ་བློ་ཕུལ་བ་དེ་ག་ལ་འཆད་ཤེས་གདམས་ཤེས། རྒྱུན་ཤེས་ལ་བསླབ་པ་རྒྱག་པ་དེ་ག་ལ་བློ་ཕུལ་བ་དེ་ག་ལ་ཨ་ནི་འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཨ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ནི་ཞི་བ་ཡིན་ཟེར་ཡ་དེ་འདྲའི་དོན་ཡང་དང་། ཨ་ནི་ད་ག་ནང་བཞིན་བྱས་ནས་ཡང་སྐབས་འགའ་རེ་ལ་ང་ཚོ་ལྷ་ཡི་རྔ་བོ་ཆེ། སྤྱིར་བཏང་གི་ཅིག་ལྷ་ཡི་རྔ་བོ་ཆེ་ཟེར་ཡ་དེ་རྡུང་འོང་དུས་ཙ་ནས་ཨ་ནི་སྒྲ་སྤྱིར་བཏང་གི་ང་ཚོ་རྔ་གྲགས་པ་ནང་བཞིན་གྲགས་ཡོད་རེད། དེ་ནས་སངས་རྒྱས་ཀྱི་དཔེ་ཐུགས་རྗེ་གིས་བསྐུལ་འོང་དུས་ཙ་ནས་རྔ་དེ་རྡུང་འོང་དུས་ཙ་ནས་དེ་ན་ཡང་ཅིག་འདུ་བྱེད་མི་རྟག་པ་དང་བདག་མེད། སྟོང་པ་བདག་མེད་དེ་འདྲའི་བསྟན་ཡ་གི་སྒྲ་གྲགས་ཡ། དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། མ་གཟུགས་ནི་འབྱུང་བ་ལས་བྱུང་བའི་སྒྲ་སེམས་ཅན་དུ་བསྟན་མཁན་ཆགས་བསྡད་ཡོད་རེད། ད་ང་ཚོ་གཞུང་ལུགས་ནང་ལ་དཔེ་ཆ་ནང་ལ་མཚན་གཞི་ཡོད་བསྡད་པ་དེ་གས་དེ་འདུག་སེ་བྱས་ནས་ལེན་པ་ཡིན་ན་དེ་ཆགས་བསྡད་ཡོད་རེད། ག་རེ་ཟེར་ན། སྒྲ་དོན་གསལ་དེ་ག་ནས་ཐོན་གྱི་ཡོད་རེད་ཟེར་ན། རྗོད་བྱེད་སྒང་ནས་ཐོན་གྱི་ཡོད་རེད། རྗོད་བྱེད་ལ་བློ་ཕུལ་བྱས་དེ་ནས་ཐོན་གྱི་ཡོད་རེད་བ། ཨ་ནི་ག་རེ་ཟེར་དགོས་རེད། ཡང་ག་རེ་ཟེར་དགོས་རེད། ཅིག་རྔ་རྡུང་ཡོང་དུས་ཙ་ནས་ཨ་ནི་སྒྲ་དེ་ཐོན་གྱི་ཡོད་དུས་ཙ་ནས་ཨ་ནི་རྔ་དང་ཕར་རྔ་རྡུང་ཡག་གི་ཅ་ལག་དེ་གཉིས་གཉིས་པོ་དེ་ཤེས་པས་ཟིན་ཡོད་མ་རེད་བ། ཤེས་བྱེད་ཀྱིས་བསྡུས་མེད་དུས་ཙ་ནས་ཨ་ནི་དེ་ལ་བརྟེན་ནས་བྱུང་འཇུག་གི་སྒྲ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། མ་གཟུགས་ནི་འབྱུང་བ་ལས་བྱུང་བའི་སྒྲ་ཨ་ནི་སེམས་ཅན་དུ་བསྟན་པ་དེ་ཆགས་བསྡད་ཡོད་རེད། ད་ང་ཚོ་དེ་རིང་སང་ཉིན་གྱི་དུས་ཚོད་ལ་མཚན་གཞི་ཡག་ཤོས་འདྲ་པོ་དེ་ཅི་རེད། ག་རེ་ཟེར་ན། ང་རང་ཚོ་སྒྲ་འཇུག་བྱས་བཞག་འཇོག་གི་སྒྲ་སྡུད་འཕྲུལ་འཁོར་ནང་ནས་དོན་བཞག་འཇོག་གི་སྒྲ་འཇུག་བྱས་བཞག་འཇོག་གི་སྒྲ་ཐུག་གི་རེད། དཔེར་ན་ཆ་བཞག་ན་ངའི་དཔེ་ཁྲིད་ནང་བཞིན། ང་ཚོ་དཔེ་ཁྲིད་ཁྲིད་ཚར་བའི་རྗེས་ལ་ནི་ཟླ་བ་དང་ནི་ཉི་མ་མང་པོའི་གི་རྗེས་ལ་ཁྱོད་རང་ཚོ་གིས་ག་རེ་ཟེར་དགོས་རེད། དྲ་ལམ་ནང་ལ་ཡང་ཅིག་དེ་སྒྲ་འཇུག་གི་བྱས་བཞག་འཇོག་དེ་མཐུད་པ་ཡིན་ན་དེ་ན་ནི་སྐད་ཆ་བཤད་ལ་ཡོང་གི་འདུག་དེ་ནི་མ་གཟུགས་ནི་འབྱུང་བ་ལས་བྱུང་བའི་སྒྲ་ཆགས་འདུག་ག་རེ་ཟེར་ན་སྒྲ་དོན་གསལ་དེ་ད་ལྟ་སོ་སོའི་ཁ་པར་ཡིན་ན་འདྲ། ཡང་མིན་ན་ཆ་བཞག་ན་ཀོམ་པུ་ཊར་ཡིན་ན་འདྲ། དེ་འདྲའི་ནང་དོན་གྱི་ཡོད་རེད་བ། དེ་འདྲའི་ཡིན་དུས་ཙ་ནི་མ་གཟུགས་ནི་འབྱུང་བ་ལས་བྱུང་བའི་སྒྲ་སེམས་ཅན་དུ་བསྟན་པ་དེ་བཞག་ཆོག་གི་རེད། ད་མ་གཟུགས་ནི་འབྱུང་བ་ལས་བྱུང་བའི་སྒྲ་སེམས་ཅན་དུ་མི་བསྟན་པ་དེ་ཧ་ཅང་མང་པོ་རེད། དཔེར་ན་ཆུ་ཡི་སྒྲ་དང་རླུང་གི་སྒྲ་དང་། ཨ་ནི་ད་ག་ནང་བཞིན་བྱས་ནས་ད་ཕྱི་རོལ་གྱི་ད་ཅིག་འབྱུང་བ་གཡོ་འགུལ་བྱས་པ་ལ་བརྟེན་ནས་བྱུང་བའི་གི་སྒྲ་མང་པོ་ཡོད་རེད་བ། དེ་ག་ཡོངས་སུ་རྫོགས་པ་དེ་ཨ་ནི་མ་གཟུགས་ནི་འབྱུང་བ་ལས་བྱུང་བའི་སྒྲ་སེམས་ཅན་དུ་མི་བསྟན་པར་བཞག་ཆོག་གི་རེད། འོ་ད་འདུག་སེ་ཞུ་ཡ་ཡིན། དེ་ནས་སྤྱིར་བཏང་གི་བྱེ་བྲག་སྨྲ་བ་ཁོ་རང་ཚོ་གི་ལུགས་ལ་བྱས་ན། ང་ཚོ་ཅིག་ཞིབ་ཚགས་པོའི་ཆ་ནས་སྐད་ཆ་བཤད་པ་ཡིན་ན་སྒྲ་རྣམ་པ་བརྒྱད་བཞག་དགོས་རེད་བ། སྒྲ་རྣམ་པ་བརྒྱད་སྐོར་དེ། སྔས་མ་ང་ཚོ་ནི། རིགས་ལམ་སློབ་ཁྲིད་བྱེད་དུས་ཙ་ནས་རིགས་ལམ་ཆོས་ཉིད་དཀའ་ཐུབ་དེ་ལ་དཔེ་དེ་ད་དེ་ཞིབ་ཚགས་པོ་ཞེ་པོ་ཅིག་ཁྲིད་པ་ཡིན། ཨ་ནི་དེ་ནང་ལ་ཡར་དགོངས་པ་བཞེས་རོགས་གྱིས། ཡང་ཡིན་གཅིག་མིན་གཅིག་ཡར། གསན་རོགས་གྱིས། དེ་ཞུ་ཡ་གཅིག་བྱས། ཨ་ནི་སྤྱིར་བཏང་གི་བྱེ་བྲག་སྨྲ་བ་ཁོ་རང་ཚོ་གི། ད་འདི་གི་སྒྲ་ཡི་དབྱེ་བ་དང་སྒྲ་རྣམ་བརྒྱད་དང་དེ་གས་དེ་ག་པར་ཡོད་རེད་ཟེར་ན། ཨ་ནི་ང་ཚོ་མཁས་མཆོག་དབྱིག་གཉེན་གྱིས་མཛད་པའི་ཨ་ནི་མངོན་པ་མཛོད་གནས་དང་པོ་དང་། ལེའུ་དང་པོ་དང་དེ་ནས་མཛོད་རང་འགྲེལ་གྱི་དེ་ནས་ལེའུ་དང་པོའི་ནང་ལ་ཡོད་རེད་ཟེར། མཛོད་རང་འགྲེལ་གྱི་ལེའུ་དང་པོའི་ནང་ལ་ཡོད་རེད་ཟེར། དེ་བྱེ་བྲག་སྨྲ་བ་ཁོ་རང་ཚོ་གི་ད་གི་སྒྲ་ཡི་སྐད་ཆ་དེ་ཡོད་ས་གི་ད་བྱེ་བྲག་སྨྲ་བའི་གཞུང་ལུགས་བྱས་ནས་འདུག་སེ་ནང་ལ་ཡོད་རེད། ཨ་ཡ། ད་ཚང་མས་གི་གྲུབ་མཐའ་རིན་ཆེན་ཕྲེང་བའི་ཀློག་དེབ་ཅིག་གཟིགས་ཤོག་ཨ། ད་འདི་ནང་ག་རེ་གསུངས་འདུག་ཟེར་ན། སེམས་ཅན་དུ་བསྟན་པའི་སྒྲ་དང་། ངག་གི་རྣམ་པར་རིག་བྱེད་ཀྱི་སྒྲ་དང་། ཨ་ནི་རྗོད་བྱེད་ཀྱི་སྒྲ་གསུམ་པོ་དེ་དོན་གཅིག་ཡིན་གསུངས་པ་རེད། སེམས་ཅན་དུ་བསྟན་པའི་སྒྲ། ངག་གི་རྣམ་པར་རིག་བྱེད་ཀྱི་སྒྲ། ཨ་ནི་རྗོད་བྱེད་ཀྱི་སྒྲ་གསུམ་པོ་དེ་དོན་གཅིག་རེད་གསུངས་པ་རེད། དེ་ཡིན་དུས་ཙ་ནི་ད་སེམས་ཅན་དུ་བསྟན་པའི་སྒྲ་དང་རྗོད་བྱེད་ཀྱི་སྒྲ་གི་འགྲེལ་བཤད་དེ་ད་དེ་ཡན་ཆད་མང་པོ་འགྲོ་ཚར་རེད། ད་ཕྱི་མ་དེ། ངག་གི་རྣམ་པར་རིག་བྱེད་ཀྱི་སྒྲ་ཟེར། དེ་ཟེར་འོང་དུས་ད་དེ་ལ་སྐད་ཆ་ཞིག་ཡོད་རེད། ག་རེ་ཟེར་ན། འདི་ནང་ལ་མཚན་གཞི་བཞག་འོང་དུས་ག་ལ། འདི་ནང་ལ་སྐད་ཆ་བཤད་འོང་དུས་ངག་གི་སྒྲ་གསུངས་ཡོད་མ་རེད། ངག་གི་སྒྲ་གསུངས་ཡོད་མ་རེད། དེའི་བར་མཚམས་ལ་དེ་ལ་ག་རེ་གསུངས་ཟེར་ན། ངག་གི་རྣམ་པར་རིག་བྱེད་ཀྱི་སྒྲ། རྣམ་པར་རིག་བྱེད་ཀྱི་སྒྲ་ཟེར་དུས་ག་ལ། བརྗོད་བྱའི་དོན་དག་སྟོན་ཐུབ་མཁན། བརྗོད་བྱའི་དོན་དག་སྟོན་ཐུབ་མཁན་གྱི་སྒྲ་དེ་ལ་ཨ་ནི་ངག་གི་རྣམ་པར་རིག་བྱེད་ཀྱི་སྒྲ་ཟེར་གྱི་ཡོད་རེད། བརྗོད་བྱའི་དོན་དག་ཕར་སྟོན་ཐུབ་མཁན་གྱི་སྒྲ་དེ་ལ་ཨ་ནི་ངག་གི་རྣམ་པར་རིག་བྱེད་ཀྱི་སྒྲ། ངག་གི་སྒྲ་མ་རེད། ངག་གི་རྣམ་པར་རིག་བྱེད་ཀྱི་སྒྲ། ངག་གི་རྣམ་པར་རིག་བྱེད་ཀྱི་སྒྲ། དཔེར་ན་ངག་སྒྲ་ཡིན་ན། ཨ་ནི་བརྗོད་བྱའི་དོན་དག་སྟོན་པའི་ངེས་པ་གང་ཡང་ཡོད་མ་རེད། དཔེར་ན་ཆ་བཞག་ན་ངག་སྒྲ་དཔེར་ན་ཆ་བཞག་ན་ང་ཚོ་ཅིག་གང་ཟག་གི་ཤེས་པའི་སྦྱིན་པ་བྱིན་མཁན་ལ་དཔེར་ན། ག་རེ་ཟེར་དགོས་རེད། བརྗོད་བྱའི་དོན་དག་མེད་དེ་ངས་དཔེར་ན་ཨ་འདྲ་པོ་ཞིག་ལབ་པ་ཡིན་ན། རེད་བ། ཡོད་མེད་ན། ཡོད་རེད་བ། ད་དེ་འདྲའི་གི་སྒྲ་དོན་དོན་དུས་ཙ་ནི་ངག་ནང་ལ་བརྗོད་བྱའི་དོན་དག་སྟོན་མི་ཐུབ་མཁན་གི་སྦྱིན་པ་བྱིན་མཁན་ལ་སྒྲ་མང་པོ་དོན་ཡོད་རེད་བ། དེ་འདྲའི་གི་སྒྲ་དེ་གས་དེ་ག་རེ་ཡོད་རེད་པས་ཟེར་ན། ངག་གི་སྒྲ་ཆགས་བསྡད་ཡོད་རེད། ཡིན་ན་ཡང་ངག་གི་རྣམ་པར་རིག་བྱེད་ཀྱི་སྒྲ་རེད་གི་ཡོད་མ་རེད། ཨོ་དེ་འདྲ་ཡིན་ཙང་ངག་གི་རྣམ་པར་རིག་བྱེད་ཟེར་ཡ་དམིགས་བསལ་གྱི་སྣོན་པ་རྒྱག་དགོས་གནད་འགག་དེ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙ་ནི་བྱས་ཙང་ངག་གི་རྣམ་པར་རིག་བྱེད་ཟེར་ཡ་གནད་འགག་དེ་དེ་དེ་རེད། དེ་ཤེས་དགོས་ཡ་གནད་འགག་གཅིག་བྱས་རེད་བ། ད་ཤེས་དགོས་ཡ་གནད་འགག་གཞན་པ་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། མི་མང་པོ་གཅིག་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་ངག་གི་སྒྲ་ཡིན་ན་ངག་ཡིན་ན་ངེས་པར་དུ་ཨ་ནི། གང་ཟག་གི་སྦྱིན་པ་བྱིན་མཁན་ལ་དོན་དགོས་དོན་དགོས་རེད་དྲན་དགོས་པ་དེ་རྩ་བ་ཉིད་ནས་དགོས་ཀྱི་མ་རེད། ད་དེ་གཞུང་ཆེན་མོ་མང་པོ་འདི་རུ་ཡོད་རེད། ངག་ཟེར་དུས་སྐབས་ལ་ཡིན་གཅིག་མིན་གཅིག་ཨ་ནི་གང་ཟག་གི་ཁ་ནང་ལ་མར་དོན་དགོས་རྒྱུ་ཅིག་དེ་འདྲ་བསམ་བློ་འཁོར་བ་རེད། མགྲིན་པ་ནང་ནས་མར་དོན་དགོས་རྒྱུ་དེ་རྩ་བ་ཉིད་ནས་དགོས་ཀྱི་ཡོད་མ་རེད། ངག་ཟེར་ཡ་དེ་ལ། དེ་དགོས་ཀྱི་ཡོད་མ་རེད། ངག་ཟེར་ཡ་དེ་གང་འདྲ་ཅིག་ལ་གོ་ཆོག་གི་ཡོད་རེད་ཟེར་ན། ཨ་ནི་སྐྱེས་བུའི་གི་སྦྱིན་པ་བྱིན་མཁན་ལ་ཞུགས་པའི་སྒྲ་ཡིན་པ་གང་ཡང་ན་སེམས་ཅན་དུ་བསྟན་པ། བརྗོད་བྱའི་དོན་དག་གོ་རྒྱུ་ཡོད་མཁན་གྱི་སྒྲ་དང་། ཨ་ནི་སྐྱེས་བུའི་གི་པའི་ཁ་ནས་མར་དོན་བྱ་འཇུག་གི་སྒྲ་གང་རུང་གཅིག་ལ་འཇུག་གི་ཡོད་རེད། ངག་ཟེར་དེ། སྐྱེས་བུའི་གི་དེ་ནི་མགྲིན་པ་ནང་མར་དོན་བྱ་འཇུག་གི་སྒྲ་གཅིག་དང་ཡང་མིན་ན། བརྗོད་བྱའི་དོན་དག་ཡོད་མཁན་གྱི་སྒྲ་གཅིག་ཡིན་ན་དེ་གཉིས་གང་རུང་གཅིག་བྱུང་བ་ཡིན་ན་ངག་གོ་ཆོད་ཀྱི་ཡོད་རེད་མ་གཏོགས། ཨ་ནི་ག་རེ་ཟེར་དགོས་རེད། ངག་ཡིན་ན་ཡིན་གཅིག་མིན་གཅིག་སྦྱིན་པ་བྱིན་མཁན་ལ་དོན་པ་ཅིག་དགོས་མ་རེད། དེ་ཡིན་དུས་ཙ་ནས་ང་ཚོ་བོད་ཀྱི་དཔེ་ཧ་ཅང་གི་སྙན་གྲགས་ཅན་གྱི་མཁས་པ་ཅིག་གིས། ག་རེ་གསུངས་པ་རེད། རྗེ་རྒོད་ཚང་པ། ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན་རྗེ་རྒོད་ཚང་། ཧ་ཅང་གི་ད་བོད་ལ་སྐད་གྲགས་ཆེན་པོ་རེད། ཁོང་གིས་ག་རེ་གསུངས་པ་རེད་ཟེར་ན། ངག་དང་། ཨ་ནི་ལུས་ངག་ཡིད་གསུམ་གྱི་ནང་ཚན་དུ་གྱུར་པའི་ངག་ལ་ཁྱད་པར་ཡོད་གསུངས་པ་རེད། ང་ཚོ་ནམ་རྒྱུན་ལུས་ངག་ཡིད་གསུམ་ཟེར་ཡ་ཅིག་ཡོད་རེད་བ། ལུས་ངག་ཡིད་གསུམ་གྱི་ནང་ཚན་དུ་གྱུར་པའི་ངག་དང་སྤྱིར་བཏང་ངག་ལ་ཁྱད་པར་ཡོད་རེད། ལུས་ངག་ཡིད་གསུམ་གྱི་ནང་ཚན་དུ་གྱུར་པའི་ངག་དེ་ལ་ག་རེ་དགོས་རེད་ཟེར་ན་ཨ་ནི་དངོས་གནས་སྐྱེས་བུ་དང་འབྲེལ་བ་ཡོད་མཁན་གྱི་གང་ཟག་ཁོ་རང་གི་ཨ་ནི་ག་རེ་ཟེར་དགོས་རེད། མགྲིན་པ་ནས་དོན་བརྗོད་ཞིག་དགོས་རེད། ཁ་ནས་མར་དོན་བརྗོད་ཞིག་དགོས་རེད། དཔེར་ན་ང་ཚོ་གང་ཟག་གི་ལུས། གང་ཟག་གི་ངག་གང་ཟག་གི་ཡིད་ཟེར་དུས་ལུས་ངག་ཡིད་གསུམ་ཟེར་ཡ་གི། དེ་ལུས་ངག་ཡིད་གསུམ་གྱི་ནང་ཚན་དུ་གྱུར་པའི་ངག་ལ་དེ་འདྲ་ཞིག་དགོས་རེད་མ་གཏོགས་སྤྱིར་ན་ངག་ཟེར་ཡ་དེ་ལ། ཨ་ནི། སྦྱིན་པ་བྱིན་མཁན་ལ་ཞུགས་པ་ཅིག་དགོས་ཀྱི་མ་རེད། ཨ་ནི། གང་ཟག་གི་པའི་མགྲིན་པ་ནང་ནས་མར་དོན་བྱ་རྒྱུ་ཅིག་དགོས་ཀྱི་མ་རེད་ཟེར་དེ་གསུངས་པ་དེ་ཧ་ཅང་ཡག་པོ་ཡོད་རེད། ད་ནི་ང་ཚོ་འདི་ནི་ད་ལྟ་ད་ག་རང་རེད་དོ། ཁོ་རྗོད་བྱེད་ཀྱི་སྒྲ་དང་ཨ་ནི་ངག་གི་རྣམ་པར་རིག་བྱེད་དོན་གཅིག་ཡིན་ཟེར་འོང་དུས། ཨ་ནི་ངག་གི་རྣམ་པར་རིག་བྱེད་དེ་ལ་ངག་གི་སྒྲ་ཡིན་དགོས་རེད། ངག་གི་སྒྲ་དེ་ལ། རྗོད་བྱེད་ཀྱི་སྒྲ་ཡིན་ན་ངག་གི་སྒྲ་ཡིན་དགོས་ཀྱི་ཡོད་ན་ཨ་ནི། དཔེར་ན། གང་ཟག་གི་མགྲིན་པ་ནས་མར་དོན་མཁན་གྱི་དཔེར་ན། རྗོད་བྱེད་ཀྱི་སྒྲ་དོན་མཁན་གྱི་སྒྲ་མང་པོ་ཡོད་རེད་བ། དེ་གི་དེ་རྗོད་བྱེད་ཀྱི་སྒྲ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ངག་གི་སྒྲ་ཆགས་ཀྱི་ཡོད་རེད། ངག་གི་རྣམ་པར་རིག་བྱེད་ཆགས་ཀྱི་ཡོད་རེད། འོ་དེ། ད་རིང་འདི་ཐུགས་སྣང་གནང་རོགས་བྱེད་ཟེར་ནས་ཞུ་ཡ་གཅིག་དེ་ཡིན་ད། ཡང་ད་དེ་བྱས། ད་དེ་འདྲའི་གཅིག་ད་དེ་གསུམ་པོ་དེ་དོན་གཅིག་ཏག་ཏག་ཆགས་སོང་ཨ། ད་དེ་རེད། ད་ངག་ཟེར་དེ་ལ་ག་རེ་དགོས་རེད་ཟེར་ན། གདམ་ཁ་གཉིས་ཡོད་རེད། ཡང་མིན་ན་སྐྱེས་བུའི་སྦྱིན་པ་བྱིན་གྱིས་བརླབས་ཞུ་བའི་སྒྲ་ཡིན་པ་ཅིག་བྱས། ད་སྐྱེས་བུའི་སྦྱིན་པ་བྱིན་གྱིས་བརླབས་ཞུ་བའི་སྒྲ་ཡིན་ཙང་ཡིན་ཀུན་ནི་བརྗོད་གཞི་དེ་འདྲ་ཡོད་མེད་ཁྱད་པར་གང་ཡང་ཡོད་མ་རེད། ངག་རེད། སྐྱེས་བུའི་སྦྱིན་པ་བྱིན་གྱིས་བརླབས་ཞུ་བའི་སྒྲ་ཅིག་ཡིན་ཙང་ཡིན་ཀུན་ནི་བརྗོད་གཞི་དེ་འདྲ་ཡོད་ན་འདྲ་མེད་ན་འདྲ་ངག་ཆགས་ཡོད་རེད། ངག་ཆགས་ཡོད་རེད། ངག་ཆགས་ཡོད་རེད། ད་སྐྱེས་བུའི་སྦྱིན་པ་བྱིན་གྱིས་བརླབས་ཞུ་བ་མ་ཡིན་ན་ག་འདྲ་ཅིག་དགོས་རེད་ཟེར་ན་ནི། བརྗོད་གཞི་དེ་འདྲ་བསྟན་ཐུབ་མཁན་གྱི་སྒྲ་ཅིག་ཡིན་ན་ངག་རེད། དེ་མ་གཏོགས་ཆུ་སྒྲ་དང་རླུང་སྒྲ་ལ་སོགས་པ་དེ་ཚོ་ངག་རེད་གི་མ་རེད། སྒྲ་རེད་མ་གཏོགས་ངག་རེད་གི་མ་རེད། སྒྲ་དང་ངག་གཉིས་ལ་མི་སུ་བཞག་ན་འགྲིག་གི་རེད། ད་དེ་གསུམ་པོ་དེ་ཡག་པོ་ཅིག་ཤེས་ཚར་ཡོད་ན་ད་དེ་ལོག་ཕྱོགས་དེ་ཤེས་ཀྱི་རེད། ད་དེ་འོག་ལ་བློ་ལྡན་ལ་གཟིགས་ཨ། བློ་ལྡན་མ་ལྟ་དུས་ཙ་ནས་ཨ་ནི་སེམས་ཅན་དུ་མི་བསྟུན་པའི་སྒྲ་དང་། ངག་གི་རྣམ་པར་རིག་བྱེད་མ་ཡིན་པའི་གི་སྒྲ་དང་། ཨ་ནི་ག་སོ་རེད། རྗོད་བྱེད་ཀྱི་སྒྲ་མ་ཡིན་པའི་གི་སྒྲ་གསུམ་པོ་དེ་དོན་གཅིག་རེད། ད་ད་གིན་དེ་གི་ལྡོག་ཕྱོགས་གསུམ་པོ་དེ་རེད་བ། སེམས་ཅན་དུ་མི་བསྟུན་པའི་སྒྲ། ངག་གི་རྣམ་པར་རིག་བྱེད་མ་ཡིན་པའི་གི་སྒྲ། རྗོད་བྱེད་ཀྱི་སྒྲ་མ་ཡིན་པའི་གི་སྒྲ་རེད་ད། རྗོད་བྱེད་ཀྱི་སྒྲ་མ་ཡིན་པའི་གི་སྒྲ། འོ་དེ་གསུམ་པོ་དེ་དོན་གཅིག་རེད། ད་དེ་གསལ་པོ་ཧ་གོ་ཐུབ་པ་རེད། 非适当语气之音ཟེར་དུས་སྐབས་ལ་རྗོད་བྱེད་ཀྱི་སྒྲ་མ་ཡིན་པ་དེ་རང་གོ་འགྲོ་གི་མ་རེད་པས། སེམས་ཅན་དུ་བསྟན་པ། སེམས་ཅན་དུ་བསྟན་པའི་སྒྲ་མ་ཡིན་པ་དེ་རང་ལ་གོ་འགྲོ་གི་མ་རེད་པས། སེམས་ཅན་དུ་མི་བསྟན་པའི་སྒྲ། ད་སྒྲ་ཡིན་དགོས་རེད་ད། སེམས་ཅན་དུ་བསྟན་པའི་སྒྲ་མ་ཡིན་པ་ཟེར་ན་འགྲིག་གི་མ་རེད། སེམས་ཅན་དུ་མི་བསྟན་པའི་སྒྲ། སེམས་ཅན་དུ་མི་བསྟན་པའི་སྒྲ་ཅིག་དགོས་རེད་ཟེར། དེ་ནི་ངག་གི་རྣམ་པར་རིག་བྱེད་མ་ཡིན་པའི་སྒྲ། ཨ་ནི་རྗོད་བྱེད་ཀྱི་སྒྲ་མ་ཡིན་པའི་སྒྲ། འོ་ད་དེ་གསུམ་པོ་དེ་དོན་གཅིག་རེད་ཟེར། ཕལ་ཆེར་ད་དེ་ངས་གོ་ཐུབ་ནོར་མི་འགྲོ། ཨོ་དེ་བྱས། ད་དེ་འོག་དེ་ལ་འདི་ཟེར་འདུག་ཨ། ད་དེ་བར་མཚམས་ལ་ང་ཚོ་ད་གིན་སེམས་ཅན་དུ་བསྟན་མི་བསྟན་དང་། ཨ་ནི་ཟིན་པའི་འཇུག་དབང་ལ་ཞུགས་པའི་སྒྲ་ཡིན་མིན་ཟེར་ཡ་སྐད་ཆ་བྱས་པ་རེད་བ། ད་དེ་གས་དེ་ནི་གྲུབ་མཐའ་སྨྲ་བ་བཞི་ཀ་ལ་ཁྱད་པར་ཅི་གང་ཅི་ཡོད་མ་རེད། ཁྱད་པར་ཅི་གང་ཅི་མ་ཁྱད་པར་ཅི་ཡང་རེད། ད་འདི་ནི་ཨ་ནི་འདི་འོག་སྐད་ཆ་དེ་ད་བྱེ་བྲག་སྨྲ་བའི་གི་ཐུན་མོང་མ་ཡིན་པའི་སྐད་ཆ་ཞིག་སླེབས་ཡོང་གི་རེད། དེ་ག་རེ་སླེབས་ཀྱི་རེད་ཟེར་ན། བློ་ལྡན་ལ་འདི་ཟེར་འདུག་བ། བཀའ་དང་བསྟན་བཅོས་གཉིས་ཀྱང་ཟེར། མིང་ཚིག་ཡི་གེ་འདུས་པའི་བདག་ཉིད་ཟེར། སྒྲ་སྤྱི། མ་རེད། མིང་ཚིག་ཡི་གེ་འདུས་པའི་བདག་ཉིད། ཨ་ནི་སྒྲ་སྤྱི་འདུས་མིན་འདུ་བྱེད་དུ་ཨ་ནི་ཁས་ལེན་པས། ཨ་ནི་ཁས་ལེན་པས། ལུགས་འདི་ལ་དེ་ནི་བེམ་པོ་དང་འདུས་མིན་འདུ་བྱེད་མི་འགལ་ལམ་སྙམ་མོ་ཟེར། ཡ་ད་དེ་རེད། དང་པོ་ཨ་ལེ་དེ་ཅི་ཀློག་ཧ་བྱས་ན། 色法和不相应行法是不相违的，岂不是不相违吗？ དེ་འགྲེལ་བཤད་རྗེས་ལ་ཡོད། ད་དེ་འགྲེལ་བཤད་དེ་རྗེས་ལ་ཡོད། དེ་རྙོག་དྲ་ཆེན་པོ་ཡོད། འགྲེལ་བཤད་རྗེས་ལ་ཡོད། དེ་ཞུ་ཨ། ག་རེ་ཟེར་དགོས་རེད། ད་འདི་རེད་ད། ད་བྱེ་བྲག་སྨྲ་བའི་སྐད་ཆ་བཤད་ཡོང་དུས་སྐབས་ལ་བཀར་ཟེར་ཡ་ཅིག་ཡོད་རེད་བ། བཀར་ཟེར་དེ་གང་ཅི་བཞག་དགོས་རེད་ཟེར་ན། ཨ་ནི་ཁ་སང་སྔོན་མ་ནས་ཞུས་པ་རེད། བཀར་ཟེར་ཡོང་དུས་སྐབས་ལ་མིང་ཚིག་ཡི་གེ་མང་པོ་མར་འཁྱེར་བཞག་འཇོག་གི་རྒྱུན་ཅིག་ལ་བཀར་ཟེར་གྱི་ཡོད་རེད། དཔེར་ན་ང་ཚོ་བཀར་ཟེར་དུས་སྐབས་ལ་དཔེར་ན་ཆ་བཞག་ན་ཤེར་ཕྱིན་གྱི་མདོ་ཟེར་ན། ད་ཤེར་ཕྱིན་གྱི་མདོ་སྐད་ཆ་མ་བཤད་པ་ཡིན་ན་ཡང་ཡང་མིན་ན། ག་རེ་ཟེར་དགོས་རེད། ད་མདོ་ཆོས་མངོན་པའི་གི་མདོ་འདྲ་པོ་ཅིག་ཟེར་ན། བྱེ་བྲག་སྨྲ་བ་ཁོ་རང་ཚོ་ཁས་ལེན་གྱི་གི། ཆོས་མངོན་པའི་གི་མདོ་འདྲ་པོ་ཅིག་ཡིན་ན། ཆོས་མངོན་པའི་མདོ་འདྲ་པོ་ཅིག་ན། མིང་ཚིག་ཡི་གེ། མིང་དང་ཚིག་དང་ཡི་གེ། དེ་འདྲའི་མང་པོ་མཐུད་བཞག་འཇོག་གི། དེ་འདྲའི་མང་པོ་མཐུད་བཞག་འཇོག་གི། མར་རྒྱུན་རིང་པོ་ཅིག་རེད། དེ་ཟེར་འོང་དུས། ད་མིང་ཚིག་ཡི་གེ་ཟེར་འོང་དུས་ཁ་སང་ནས་ཞུས་ཚར་རེད་ད། མིང་ཚིག་ཡི་གེ་ཟེར་འོང་དུས་སྐབས་ལ། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཤོག་གུ་མགོ་ལ་བྲིས་བཞག་འཇོག་གི་རི་མོ་དེ་ལ་བསམ་བློ་བཏང་ཡོད་མ་རེད་ད། དཔེར་ན། དང་པོ་ཡི་གེ་བྱས། དེ་ལ་བརྟེན་ནས་མིང་། དེ་ལ་བརྟེན་ནས་ཚིག། དེ་ནས་ཚིག་གི་རྒྱས་པ་མང་པོ་རིང་པོ་བཟོ་འོང་དུས་སྐབས་ལ། དེ་ནས་ང་ཚོ་ཅིག་བཀའ་ཟེར་ཡ་གི་དཔེ་ཆ་དང་། བཀའ་དང་བསྟན་བཅོས་ཟེར་ཡ་དེ་གྲུབ་ཡོང་གི་རེད་བ། དེ་གྲུབ་འོང་དུས་ཙ་ནས་བཀའ་དང་བསྟན་བཅོས་ཟེར་ཡ་དང་དཔེར་ན་བཀའ་གི་ནང་ནས་དཔེར་ན་ཆོས་མངོན་པའི་མདོ་ལྟ་བུ་ཅིག་ཡིན་ན། ཆོས་མངོན་པའི་མདོ་ལྟ་བུ་ཅིག་ཡིན་ན། དེ་དཔེ་རེད་ད། བྱེ་བྲག་སྨྲ་བ་ཁོ་རང་ཚོ་གི་མདོ་ཡི་མཚན་གཞི་རེད་བ། ཆོས་མངོན་པའི་མདོ་ལྟ་བུ་ཅིག་ཡིན་ན། དེ་མིང་ཚིག་ཡི་གེ་མང་པོ་ཚུར་རུག་རུག་བྱས་ནས་མར་མིང་ཚིག་ཡི་གེ་མང་པོ་མཐུན་པའི་གི་རྒྱུན་རིང་པོ་ཅིག་ལ། ཨ་ནི་ཆོས་མངོན་པའི་མདོ་ཟེར་གྱི་ཡོད་རེད། མིང་ཚིག་ཡི་གེ་མང་པོ་མཐུད་ནས་མར་རྒྱུན་རིང་པོ་ཡིན་བསྡད་མཁན་གྱི་ཕྲེང་བ་ཅིག་ལ། ད་ཕྲེང་བ་ཟེར་དུས་སྐབས་ལ་མར་རིང་པོ་བསྒྲིགས་བཞག་འཇོག་དེ་འདྲའི་གི་སྒྲ་ཡི་རྒྱུན་ཅིག་ལ། ཨ་ནི་ག་རེ་ཟེར་དགོས་རེད། བཀའ་དང་བཀའ་ཟེར་གོ། བསྟན་བཅོས་ཡོད་དེ་ནང་བཞིན་བཞག་གོ། དེ་འདྲའི་ད་དེ་ལྡན་མིན་འདུ་བྱེད་ཟེར་གོ། དེ་རྒྱུན་དེ་དེ་དག་མང་པོ་ཚོགས་པའི་གི་རྒྱུན་དེ་ལྡན་མིན་འདུ་བྱེད་ཟེར་གོ་རེད། ཁ་སང་ང་ཚོ་སྐད་ཆ་བཤད་ཚར་བ། དཔེར་ན་རྣམ་ཤེས་ཀྱི་རྒྱུན་ཟེར་འོང་དུས། རེད་བ། རྣམ་ཤེས་ཀྱི་མར་རྒྱུན་ཟེར་འོང་དུས་སྐབས་ལ་རྣམ་ཤེས་ཁོ་རང་ཤེས་པ་རེད། དེ་ཡིན་ན་ཡང་། རྣམ་ཤེས་སྐད་ཅིག་མང་པོ་མཐུད་བཞག་འཇོག་གི་མར་རྒྱུན་རིང་པོ་དེ་ལྡན་མིན་འདུ་བྱེད་རེད། དེ་ཁ་ཚོ་ཞུས་ཡིན་པ། དེ་དང་གཅིག་པ་བྱས་ནས་ནི། ཀ་དུ་ཏི་ཤི་ཟེར་ཡ་དེ་དེ་འདྲའི་ཅིག་ལ་བཞག་དགོས་རེད། དེ་འདྲ་ཡིན་ཙང་ཀ་ཟེར་ཡ་དེ་རྗོད་བྱེད་ཀྱི་སྒྲ་ལ་བཞག་གི་ཡོད་མ་རེད། བྱེ་བྲག་སྨྲ་བའི་ལུགས་བྱས་དེ་གཏན་འཁེལ་བ་ཆགས་བསྡད་ཡོད་རེད། ཏི་ཤི་ཟེར་ཡ་དེ་རྗོད་བྱེད་སྒྲ་ལ་བཞག་གི་ཡོད་མ་རེད། དེ་གཏན་འཁེལ་བ་ཆགས་འདུག་སྒྲ་ལ་བཞག་གི་ཡོད་མ་རེད། ལྡན་མིན་འདུ་བྱེད་ལ་བཞག་གི་ཡོད་རེད། འོ་ད་དེ་རེད། དེ་དཔེ་ཏན་ཏན་རེད། གཏན་འཁེལ་བ་ཆགས་བསྡད་ཡོད་རེད། ག་རེ་བྱས་ནས་ལྡན་མིན་འདུ་བྱེད་བཞག་གི་ཡོད་རེད་ཟེར་ན། བྱས་ཙང་ཀ་དང་ཏི་ཤི་ཟེར་འོང་དུས། ང་ཚོ་ད་རྗོད་བྱེད་ཀྱི་སྒྲ་ཐུང་ཐུང་མང་པོ་མར་མཐུད་བཞག་འཇོག་གི་རྒྱུན་ཅིག་རེད། མིང་ཚིག་ཡི་གེ་མང་པོ་ཚུར་མཐུད་ནས་མར་རྒྱུན་ཅིག་ལ། ཀ་ཟེར་གི་ཡོད་རེད། ཏི་ཤི་ཟེར་གི་ཡོད་རེད། སངས་རྒྱས་ཀྱི་གསུང་བཤད་དེ་ལ་ཀ་ཟེར་གི་ཡོད་རེད། ཨ་ནི་སངས་རྒྱས་ཀྱི་གསུང་མ་ཡིན་པའི་གི་མཁས་པ་དེ་ཚོ་གསུང་བཤད་དེ་ལ་ཏི་ཤི་ཟེར་གི་ཡོད་ར། དེ་ལ་དེ་ཟེར་འོང་དུས་ཙང་ནི། ཀ་དང་ཏི་ཤི་ཟེར་འོང་དུས་ཙང་ནི། བྱས་ཙང་ཁོ། མིང་ཚིག་ཡི་གེ་མང་པོ་མར་ཨ་ནི་མཐུད་བཞག་འཇོག་གི་སྒྲ་བཤད་ཀྱི་ཕྲེང་བ་ཟེར་དོ། སྒྲ་བཤད་ཀྱི་རྒྱུན། ཨ་ནི་སྒྲ་བཤད་ལྡན་མིན་འདུ་བྱེད། སྒྲ་བཤད་ཟེར་འོང་དུས་སྐབས་ལ། ཨ་ནི་ང་ཚོ་ཅིག་ག་རེ་ཟེར་རིང་པོ་མར་བསྒྲིགས་བཞག་འཇོག་གི་དོན་དག་ཅིག་ལ་གོ་གི་ཡོད་ར། དེ་ཟེར་འོང་དུས། དེ་ལྡན་མིན་འདུ་བྱེད་ཆགས་བསྡད་ཡོད་རེད། ཁོ་རང་ཚོ་གི་ངོས་འཛིན་དེ་ལ་བྱེད་ཀྱི་ཡོད་རེད། ཀ་དང་ཏི་ཤི་ཟེར་ཡ་དེ་དེ་འདྲའི་ཅིག་ལ་བྱེད་ཀྱི་ཡོད་རེད། ད་སྒྲ་བཤད་མར་བསྒྲིགས་བཞག་འཇོག་ཟེར་ཡ་དེ་སྒྲིག་ཡ་དེ་ང་ཚོ་དེ་གི་ཤོག་གུ་ལ་བསྒྲིགས་བཞག་འཇོག་དེ་མ་རེད་ད། དཔེར་ན་ང་ཚོ། དཔེར་ན། ཅིག་རྗོད་བྱེད། སངས་རྒྱས་ཀྱི་མདོ་འདྲ་བ་ཅིག་མར་འདོན་དུས་རེད་བ། མདོ་ངོ་མ་དེ་དཔེ་རིང་པོ་ཡོད་ར། ཚིག་མང་པོ་བེད་སྤྱོད་བཏང་འདོན་དགོས་ར། རིང་པོ་བྱས་ནས་ཤེས་རབ་སྙིང་པོ་འདྲ་བ་ཅིག་ནི་མར་རིང་པོ་མང་པོ་འདོན་དགོས་ར། དེ་ལ་དེ་འདྲའི་ཡིན་དུས་སྐབས་ལ་དེ་འདྲའི་གི་ཕྲེང་བ་གི་རྒྱུན་མར་རིང་པོ་དེ་འདྲའི་ཅིག་ལ་ནི་ཀ་ཟེར་གི་ཡོད་རེད། དེ་འདྲའི་ཅིག་ལ་ད་ཏི་ཤི་ཟེར་གི་ཡོད་དུས་སྐབས་ལ་དེ་ལ་ཀ་དང་ཏི་ཤི་ཟེར་དུས། དཔེར་ན་ཆ་བཞག་ན་ཆོས་མངོན་པའི་མཛོད་ལྟ་བུ་ཅིག་ཡིན་ན། ཨ་ནི་ཁོ་ལེའུ་བདུན་ལེའུ་བརྒྱད་ཡོད་རེད་བ། ལེའུ་བརྒྱད་ཡོད་དུས་རིང་པོ་ཡོད་ར། དེ་སྒྲ་བཤད་ཀྱི་ཕྲེང་བ་མང་པོ་བསྒྲིགས་བཞག་འཇོག་གི་འདུག་སེ་རྒྱུན་རིང་པོ་ཅིག་ལ། སྒྲ་ཡི་ཕྲེང་བ་མང་པོ་མར་བསྒྲིགས་བཞག་འཇོག་གི་རྒྱུན་རིང་པོ་ཅིག་ལ། དེ་རྒྱུན་རིང་པོ་སྤྱི་ལྡོག་དེ་ལྡན་མིན་འདུ་བྱེད་བཞག་གི་ཡོད་རེད། དེ་སྤྱི་ལྡོག་དེ་ལ་ཀ་ཟེར་གི་ཡོད་རེད། སྤྱི་ལྡོག་དེ་ལ་ཏི་ཤི་ཟེར་གི་ཡོད་རེད། ཆོས་མངོན་པའི་མདོ་འདྲ་བོ་ཅིག་ན་དེ་སྤྱི་ལྡོག་དེ་ལ་མདོ་ཟེར་གི་ཡོད་རེད། མངོན་པ་མཛོད་འདྲ་བོ་ཅིག་ན་དེ་སྤྱི་ལྡོག་དེ་ལ་ཀ་ཟེར་གི་ཡོད་རེད། འོ་ད་དེ་འདྲ་ཅིག་ཡིན་ཙང་ནི་ཁོ་རང་ཚོ་གིས་ཀ་དང་ཏི་ཤི་ཟེར་ཡ་དེ་ཨ་ནི་ལྡན་མིན་འདུ་བྱེད་ལ་བཞག་པ་མ་གཏོགས་གཟུགས་ལ་བཞག་གི་ཡོད་མ་རེད། རྗོད་བྱེད་ཀྱི་སྒྲ་ལ་བཞག་གི་མ་རེད། ད་དེ་འོག་དེ་ལ་ངས་ཡང་ད་དགེ་རྩ་ཆེན་པོ་དེ་སྐད་ཆ་ཡག་པོ་ཞིག་དྲན་དགོས་པ་རེད། ལུགས་འདི་ལ་ལྡན་མིན་འདུ་བྱེད་དང་ཨ་ནི། ལུགས་འདི་ལ་བེམ་པོ་དང་ལྡན་མིན་འདུ་བྱེད་མི་འགལ་ལམ་ཟེར་ཡ་དེ་ཁྱོད་རང་བོད་ཡིག་དེ་ཁྱོད་རང་ལག་པ་ནང་ཡོད་རེད། ཡོད་ན་མི་འགལ་ལམ་ཟེར་ཡའི་ཡི་གེ་དེ། ལ་མ་ཞབས་ལམ་རེད་མ་གཏོགས་ལ་ན་རོ་ལོ་མ་རེད། ད་ལུགས་འདི་ལ་བེམ་པོ་དང་ལྡན་མིན་འདུ་བྱེད་མི་འགལ་ལོ་ཟེར་རྫོགས་ཚིག་ཡིན་ན། ལ་ན་རོ་ལོ་ཡིན་ན་ཨ་ནི་ཐག་ཆོད་པ་རེད། ཁོ་རང་གིས་ད་ག་རང་འགལ་གི་མ་རེད། གཏན་འཁེལ་བ་ཡིན་གསུང་གི་ཡོད་རེད། ད་ལུགས་འདི་ལ་བེམ་པོ་དང་ལྡན་མིན་འདུ་བྱེད་མི་འགལ་ལམ། ལ་མ་ཞབས་ལམ་ཡིན་ན་དོགས་པ་རེད། དོགས་པ། དེ་འགལ་གི་ཡོད་ན་མེད་ན་དྲན་གི་འདུག་ཟེར་ཡ་དེ་རེད། འོ་དེ་ཟེར་ཡོང་དུས་སྐབས་ལ་ད་གིན་ངས་བྱས་ན་རྒྱ་ཡིག་ནང་ག་འདྲས་སེ་བསྒྱུར་ཡོད་ན་མེད་ན་དེ་ངེས་པར་དུ་ཁོ་གཉིས་གཅིག་བསྡུར་ནས་ཨ་ནི་འགྲེལ་བཤད་བྱ་རོགས་བྱེད། རྒྱ་ཡིག་ནང་དེ་འགལ་གི་མ་རེད་ཟེར་ཐག་ཆོད་ཡོད་ན་ནོར་བསྡད་ཡོད་རེད། དེ་འགལ་གི་ཡོད་རེད། དེ་མཁས་པ་ཁོ་རང་གི་དོགས་པ་རེད་མ་གཏོགས། ཀུན་མཁྱེན་ཉི་མའི་དབང་པོ་གི་དོགས་པ་ཆགས་དེ་རེད་མ་གཏོགས། དངོས་པོའི་གནས་ཚད་བྱས་ན་བེམ་པོ་དང་ལྡན་མིན་འདུ་བྱེད་བརྒྱ་ཆ་100་འགལ་གི་ཡོད་རེད། བེམ་པོ་ལ་གཟུགས་ཡོད་དགོས་པ་རེད། ཨ་ནི་བྱེ་བྲག་སྨྲ་བ་མདོ་སྡེ་པའི་ལུགས་བྱས་ན་གཟུགས་ཡོད་དགོས་ཡོད་རེད། དེ་འདྲ་ཡིན་ཙང་ནི་དེ་འགལ་བ་ངེས་པར་དུ་འགལ་དགོས་པ་རེད། གཟུགས་དང་ལྡན་མིན་འདུ་བྱེད་ཡིན་གཉིས་ཀ་ཡིན་གྱི་རྩ་ནས་ཡོད་མ་རེད། ད་ཁོ་རང་གི་དོགས་པ་དེ་སླེབས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཀ་དང་ཏི་ཤི་ལའང་ལྡན་མིན་འདུ་བྱེད་བཞག་ཡོང་གི་ཡོད་རེད་བ། ཀ་ཏི་ཤི་གཉིས་པོ་དེ་ལྡན་མིན་འདུ་བྱེད་བཞག་འོང་དུས་སྐབས་ལ་ད་ཁོ་རང་གི་དགོངས་པར་བྱས་པ་ཡིན་ན། ཨ་ནི་ཀ་ཏི་ཤི་དེ་བེམ་པོ་བཞག་དགོས་འདུག་དེ་འདྲ་ཡིན་ཙང་ལྡན་མིན་འདུ་བྱེད་ཆགས་དགོས། བེམ་པོ་བཞག་དགོས་རེད། ཀ་ཏི་ཤི་བེམ་པོ་འཕེན་བྱེད་ཡིན་དགོས་རེད། དེ་འདྲ་ཡིན་ཙང་བེམ་པོ་འཕེན་བྱེད་ཡིན་ན་མིན་ན། བེམ་པོ་འཕེན་བྱེད་ཡིན་པའི་དོགས་པ་ཡོད་རེད། དེ་འདྲ་ཡིན་ཙང་ལྡན་མིན་འདུ་བྱེད་ཡིན་ན། ད་བེམ་པོ་དང་ལྡན་མིན་འདུ་བྱེད་འགལ་གི་མ་རེད་པས་ཟེར་ཡག་གི་དོགས་པ་དེ་སླེབས་ཀྱི་ཡོད་རེད། ད་དེའི་དོགས་པ་དེ་ང་རང་ཚོ་དཔྱད་པ་བྱེད་ཡག་གི་དོན་དག་རེད་ད་མ་གཏོགས་མཁས་པ་ཁོ་རང་ལ་དེ་འདྲ་གི་དོགས་པ་ཡོད་ཀྱི་མ་རེད། བྱས་ཙང་དེ་སྤྱིར་བཏང་གི་ད་བྱེ་བྲག་སྨྲ་བ་ཁོ་རང་ཚོ་གི་བྱེ་བྲག་སྨྲ་བ་གཅིག་པ་གང་མ་རེད། བྱེ་མདོ་གཉིས་ཀ་གཅིག་པ་རེད། ཨ་ནི་བེམ་པོ་ལ་གཟུགས་ངེས་པར་དུ་དགོས་རེད། དེ་འདྲ་ཡིན་ཙང་ཀ་ཏི་ཤི་ལྡན་མིན་འདུ་བྱེད་བཞག་ཚར་དུས་ཡིན་ཙང་ནི་བེམ་པོ་ཡིན་དུས་རྩ་ནས་ཡོང་མ་རེད། ད་བེམ་པོ་ཆགས་པ་ཡིན་ན་ནི་གཟུགས་རེད་འགྲོ་གི་ཡོད་རེད། གཟུགས་ཆགས་པ་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར་ན་དེ་ནི་ལྡན་མིན་འདུ་བྱེད་རེད་ཐུབ་གི་མ་རེད། དེ་འདྲ་ཡིན་ཙང་སྤྱི་ཡོངས་ཀྱི་ཆ་ནས་བྱས་པ་ཡིན་ན་དེ་འགལ་བ་རེད། སྤྱི་ཡོངས་ཆ་ནས་བྱས་ན་འགལ་བ་རེད། ཡིན་ན་ཡང་ད་འདི་ལ་དཔེ་ང་རང་ཚོ་ནང་བཞིན་གྱི་རྩོད་པ་རྩོད་ཡག་གི་དོན་དག་ལ་ཨ་ནི་ཅིག་དཔྱད་པའི་གི་སྒོ་འདྲ་བོ་ཅིག་ད་འགལ་གི་རེད་འགལ་གི་མ་རེད་འདུག་ཟེར་ནས་དོགས་པ་བྱེད་ཀྱི་འདུག་ད་ཟེར་ཡག་འདྲ་བོ་དེ་འདྲའི་ཅིག་གི་བརྡ་སྟོན་གི་ཡོད་རེད། མ་གཏོགས་དེའི་དོགས་པ་དེ་ཡང་མཁས་པ་ཁོ་རང་རང་ལ་དཔེ་ཏན་ཏན་ཡོད་པ་དེ་འདྲའི་ངེས་ཅི་ནས་ཡིན་གྱི་མ་རེད་གསུང་གི་འདུག་ཡ། ད་དེ་ཡིན་ཤེས་ག་རེ་ཟེར་དགོས་རེད། བྱེ་བྲག་སྨྲ་བའི་གི་ལུགས་ཀྱིས་ཟེར། ཨ་ནི་གཞི་ལམ་འབྲས་གསུམ་གྱི་ནང་ནས་ད་གཞི་ཡི་རྣམ་གཞག་དེ་ག་རེ་ཟེར་དགོས་རེད། ད་ཡོངས་སུ་རྫོགས་པ་ད་གནད་འགག་ཆེ་བའི་རིགས་ཡོངས་སུ་རྫོགས་པ་འགྲོ་སོང་ཟེར། གཞི་ཡི་རྣམ་གཞག་དེ་ད་གནད་འགག་ཆེ་བའི་རིགས་ཡོངས་སུ་རྫོགས་པ་དེ་ད་དེ་ཡན་ཆད་ཀྱི་ཨ་ནི་རྫོགས་ཚར་བ་ཡིན་ཟེར། ལགས་སོ། ད་ལམ་གྱི་རྣམ་གཞག་དེ་ཡིན་ད། ད་བློ་ལྡན་རྣམས་ཀྱིས་གསུངས་ཏོ། གཉིས་པ་ལམ་གྱི་རྣམ་གཞག་བཤད་པ་ལ། ད་ས་བཅད་ཆེན་པོ་གསུམ་ཡོད་རེད། དེ་ག་རེ་ཟེར་ན། ལམ་གྱི་དམིགས་པ། ལམ་གྱི་སྤང་བྱ། ལམ་གྱི་རང་བཞིན་བཤད་པ། ལམ་གྱི་རང་བཞིན་ཟེར་དེ་ལམ་ཁོ་རང་གི་ངོ་བོ་དེ་རེད། དཔེ་མ་སྲིད་ངས་ས་བཅད་ཡག་པོ་དྲངས་ཡོད་རེད། ག་རེ་ཟེར་ན། གཞི་ལམ་འབྲས་གསུམ་གྱི་ནང་ནས་ལམ་གྱི་རྣམ་གཞག་དེ་བཤད་ཡོང་དུས་ཙ་ནི། དང་པོ་ཨ་ལས་ངེད་ལ་ལམ་ཁོ་རང་གི་དམིགས་པ་ག་རེ་རེད། ལམ་གྱི་སྤང་བྱ་དེ་ག་རེ་རེད། ད་འོ་ན་ལམ་ཁོ་རང་གི་ངོ་བོ་ག་རེ་རེད། འོ་ད་དེ་རེད། ས་བཅད་གསུམ། ད་དེ་ནང་ལ་དེ་རིང་ང་ཚོ་གསལ་བཤད་བྱེད་དགོས་ཡ་དེ་ག་རེ་ཡོད་རེད་པས་ཟེར་ན། ད་རིང་འདི་ནང་ལ་དབྱེ་བའི་ནང་གི་དབྱེ་བ་དང་པོ་དེའི་ནང་ལ་ལམ་གྱི་དམིགས་པ་ཟེར་ཡ་ཞིག་འདུག་བ། ལམ་གྱི་དམིགས་པ་ཟེར་ཡ་དེ་དེ་ང་ཚོ་ད་ག་ཟེར་གི་སྤྱིར་བཏང་གི་དམིགས་པ་དེ་མ་རེད། ཁ་སང་སྔོན་མ་ནས་ང་ཚོ་འགྲེལ་བཤད་ཡོད་པ་ནང་བཞིན་གྱི་ཨ་ནི་ཤེས་པ་དེ་གི་དམིགས་པའི་ཡུལ་ག་རེ་རེད། སྣང་བའི་ཡུལ་ག་རེ་རེད། དེའི་དམིགས་པ་དེ་མ་རེད། ད་ད་རེས་འདིའི་ཁ་ཐུག་གི་དམིགས་པ་དེ་གཙོ་བོ་ག་རེ་ལ་གོ་དགོས་རེད་ཟེར་ན། བསྒོམ་བྱ་ལ་གོ་དགོས་རེད། བསྒོམ་བྱའི་དམིགས་པ་ལ། ལམ་ཁོ་རང་གི་བསྒོམ་བྱ་གི་དོན་དག་དེ་ག་རེ། བསྒོམ་བྱའི་དམིགས་པ་དེ་ལ། བསྒོམ་བྱའི་དབང་གི་དམིགས་པ་དེ་ག་རེ་རེད་ཟེར་དེ་རེད་མ་གཏོགས། ཨ་ནི་ལམ་ཁོ་རང་གི་ཕ་གི་ག་རེ་ཟེར་དགོས་རེད། དམིགས་པ་ཡིན་ཚད་ཚང་མ་འདི་ནས་བཤད་གི་ཡོད་མ་རེད། དཔེར་ན་ཆ་བཞག་ན་སྤྱིར་བཏང་གི་སྐད་ཆ་བཤད་པ་ཡིན་ན་ཆོས་ཐམས་ཅད་ལམ་གྱི་དམིགས་པ་བཞག་ཆོག་གི་རེད་བ། ཆོས་ཐམས་ཅད་ལམ་གྱི་དམིགས་པ་བཞག་ཆོག་གི་རེད་བ། སྤྱིར་བཏང་གི་དམིགས་པ་དེ་ལ་ད་བཞག་ཆོག་གི་རེད་བ། ཡིན་ན་ད་རིང་འདི་ནང་ལ་དམིགས་པ་ཟེར་ཡ་དེ་གཙོ་བོ་དེ་བསྒོམ་བྱ་ལ་གོ་དགོས་རེད། ལམ་ཁོ་རང་གི་བསྒོམ་བྱའི་གི་དམིགས་པ་དེ་ལ། ལམ་གྱི་བསྒོམ་བྱ་དེ་ག་རེ་རེད། ལམ་ཁོ་རང་གི་བསྒོམ་བྱ་ག་རེ་རེད་ཟེར་གོ། ད་དམིགས་པ་ཟེར་ཡ་དེ་ད་རིང་འདི་ཁ་ཐུག་དེ། ཨ་ནི་ལམ་གྱི་སྤང་བྱ་ག་རེ་རེད། བསྒོམ་བྱ་དེ་བསྒོམས་ནས་གང་ཅི་སྤང་བྱ་ག་རེ་སྤང་གི་རེད། ཨ་ནི་སྤོང་ངེས་ཀྱི་ལམ་ཁོ་རང་ག་རེ་རེད་ཟེར་ཡ་ད་དེ་སྐད་ཆ་བཤད་ཡོང་དུས་ད་རིང་འདི་དམིགས་པ་ཟེར་ཡ་དེ་ངེས་པར་དུ་ཤེས་དགོས་ཡ་ཅིག་ག་རེ་ཡོད་ཟེར་ན། ལམ་ཁོ་རང་གི་བསྒོམ་བྱ་དེ་ཡིན་ད། བསྒོམ་བྱའི་དབང་དེ་ཡིན་ད། བསྒོམ་བྱའི་དམིགས་པ་དེ་ཡིན་ད། ཨོ་ད་དེ་སེམས་ལ་ངེས་པར་དུ་བཞག་རོགས་གྱིས་ཟེར། ད་རིང་འདི་ནང་བཤད་ཡ་དེ། དམིགས་པ་ཡིན་ཚད་ཚང་མ། དམིགས་པ་དང་རྣམ་པ་ཟེར་དམིགས་པ་ཡིན་ཚད་ཚང་མ་དེ་འདི་ནང་བཤད་གི་ཡོད་མ་རེད། གཙོ་བོ་བསྒོམ་བྱའི་དམིགས་པ་དེ། བསྒོམ་བྱའི་དམིགས་པ་དེ་ལ་རེད། ད་དེ་སེམས་ལ་བཞག་དགོས་ཡ་གནད་འགག་དེ་གཅིག་བྱས། དེ་གཅིག་བྱས། ད་དང་པོ་ལམ་གྱི་དམིགས་པ་ཡིན་ད། ལམ་གྱི་དམིགས་པ་ངོས་འཛིན་བྱེད་ཡོང་དུས་སྐབས་ལ། ངོས་འཛིན་ག་འདྲ་བྱས་ཡོད་རེད་ཟེར་ན། བདེན་བཞིའི་ཁྱད་ཆོས་མི་རྟག་16་ཡིན་ཟེར། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་གཅིག་པ་གཅིག་པ་འདྲ་པོ་རེད། ལམ་ནང་གི་བསྒོམ་བྱའི་གཙོ་བོ་དེ་ག་རེ་ཆགས་དགོས་རེད་ཟེར་ན་མི་རྟག་16་དེ་རེད། བདེན་བཞིའི་ཁྱད་ཆོས་སུ་གྱུར་པའི་མི་རྟག་16་དེ་ཆགས་བསྡད་ཡོད་རེད་ཟེར། བདེན་བཞིའི་ཁྱད་ཆོས་སུ་གྱུར་པའི་མི་རྟག་16་དེ་ལམ་གྱི་བསྒོམ་བྱའི་གཙོ་བོ་དེ་ཆགས་བསྡད་ཡོད་རེད་ཟེར། ད་དེ་རེད། དེ་འདྲ་ཡིན་ཙང་འདི་བསྒོམ་བྱའི་དམིགས་པ་ལ་གོ་དགོས་འདུག་ཨ། དེ་ད་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་གཅིག་པ་རེད་ཟེར། ད་ལམ་གྱི་བསྒོམ་བྱའི་གཙོ་བོ་དེ་དེ་ལས་ལྷག་པ་གང་ཡོད་མ་རེད། དེ་ཉན་ཐོས་ཀྱི་ལམ་དང་རང་རྒྱལ་གྱི་ལམ་ལ་ཁྱད་པར་གང་ཡོད་མ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལུགས་བྱས་ན། ཉན་ཐོས་ཀྱི་ལམ་ལྔ་ཡིན་ན་ཡང་བསྒོམ་བྱའི་གཙོ་བོ་དེ་བདེན་བཞི་མི་རྟག་16་ཆགས་བསྡད་ཡོད་རེད། རང་རྒྱལ་གྱི་ལམ་ཡིན་ན་ཡང་དེ་ནི་བསྒོམ་བྱའི་གཙོ་བོ་དེ་བདེན་བཞི་མི་རྟག་16་ཆགས་བསྡད་ཡོད་རེད། ད་དེ་ན་ནི་དཔེར་ན་བདེན་བཞི་གི་རྣམ་པ་ཟེར་ན་མི་འདུག་ཁྱད་ཆོས་ཀྱི་མི་རྟག་16་ཟེར་ཡོང་དུས། ད་དེ་བགོ་བཤའ་ག་ནས་བཏང་དགོས་རེད་ཟེར་ན། དཔེར་ན་སྡུག་བསྔལ་བདེན་པ་འདྲ་པོ་ཅིག་ལ་ཡིན་ན། ད་བདེན་བཞི་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་བདེན་ལམ་བདེན་བཞི་རེད་བ། ད་སྡུག་བསྔལ་བདེན་པ་འདྲ་པོ་ཅིག་ཡིན་ན་སྡུག་བསྔལ་བདེན་པའི་གི་ཁྱད་ཆོས་ཀྱི་རྣམ་པ་དེ་ལ་བཞི་ཡོད་རེད། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་དེ་རེད་བ། ཨ་ནི་ད་ག་ནང་བཞིན་བྱས་ནས་ཀུན་འབྱུང་གི་རྣམ་པ་ལ་ཡང་བཞི་ཡོད་རེད། ཨ་ནི་རྒྱུ་ཀུན་འབྱུང་རང་བཞིན་རྐྱེན་གྱི་རྣམ་པ་བཞི་ཡོད་རེད། ཨ་ནི་འགོག་བདེན་གྱི་རྣམ་པ་ལ་ཡང་ག་རེ་ཟེར་དགོས་རེད། འགོག་པ་ཞི་བ་གྱ་ནོམ་ངེས་འབྱིན་གྱི་རྣམ་པ་བཞི་ཡོད་རེད། ལམ་གྱི་ད་རྣམ་པ་དེ་ལ་ཡང་རྣམ་པ་འོ་ཁྱད་ཆོས་དེ་ལ་ཡང་ལམ་རིག་པ་སྒྲིབ་པ་ངེས་འབྱིན་གྱི་རྣམ་པ་བྱས་ནས་ད་བཞི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་བདེན་བཞི་དེ་ཁྱད་གཞི་བྱས་རེད་བ། ཨ་ནི་བདེན་བཞི་གི་སྟེང་དུ་ཁྱད་ཆོས་བཞི་བཞི་བྱས་པའི་བཞི་བཞི་16་དེ། ཨ་ནི་ད་ག་རེ་ཟེར་དགོས་རེད། བདེན་བཞི་གི་ཁྱད་ཆོས་མི་རྟག་16་ཟེར་ཡ་དེ་དེ་ཆགས་བསྡད་ཡོད་རེད། ད་དེའི་ནང་ནས་རེད་བ། ད་དེ་འདྲ་ཡིན་ཙང་ང་ཚོ་བདེན་པ་བཞི་པོ་དེ་དམིགས་པ་རེད། བདེན་པ་བཞི་པོ་དེ་དམིགས་པ་ཆགས་བསྡད་ཡོད་རེད། དཔེར་ན་ད་ཉན་ཐོས་ཀྱི་དཔེར་ན་ཚོགས་ལམ་སྦྱོར་ལམ་མཐོང་ལམ་འདྲ་པོ་ཅིག་ཡིན་ན། མཐོང་ལམ་སྒོམ་ལམ་འདྲ་པོ་ཅིག་ཡིན་ན། དེའི་གི་དམིགས་པ་དེ་ག་རེ་ཆགས་བསྡད། དམིགས་རྣམ་གཉིས་ཀྱི་དམིགས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་བདེན་པ་བཞི་པོ་དེ་རེད། ད་དེའི་ཁྱད་ཆོས་སུ་བྱས་པའི་མི་རྟག་16་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ སྣང་བའི་ཡུལ་དེ་ཆགས་བསྡད་ཡོད་རེད་ཟེར། སྒོམ་ཡོང་དུས་ཙམ་ནས་གཙོ་བོ་སྒོམ་སྟངས་འདྲ་པོ་དེ་ད་འདི་བྱས་ནས་སྒོམ་གྱི་ཡོད་རེད་ཟེར། ད་མི་རྟག་སོགས་16་གི་ནང་ནས་རེད་བ། མི་རྟག་སོགས་16་དེ། ཨ་ནི་ད་ཉན་ཐོས་ཀྱི་ལམ་ལྔ་ཡིན་ན་འདྲ། རང་རྒྱལ་གྱི་ལམ་ལྔ་གི་སྒོམ་གཞི་གཙོ་བོ་དེ་དེ་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་། དེའི་ནང་གི་16་གི་ནང་ནས་ད་སྒོམ་གཞི་གཙོ་བོའི་ནང་གི་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ག་རེ་ཆགས་བསྡད། སྟོང་བདག་མེད་གཉིས་པོ་དེ་ཆགས་བསྡད་ཡོད་རེད། 16་གི་ནང་ནས་ཀྱང་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྟོང་བདག་མེད་གཉིས་པོ་དེ་ཆགས་བསྡད་ཡོད་རེད། སྟོང་བདག་མེད་གཉིས་པོ་དེ་ཆགས་བསྡད་ཡོད་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་རེད་བ། བདག་མེད་དང་སྟོང་པ་ཟེར་ཡ་དེ། བདག་མེད་དང་སྟོང་པ་ཟེར་ཡ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གཙོ་བོ་དེ་དེ་ནི་ང་ཚོ་ད་ཉོན་མོངས་ཀྱི་དངོས་གཉེན་བྱེད་མཁན་གྱི་དེ་ནི་བར་ཆད་མེད་ལམ་གྱི་ཡུལ་དེ་རེད་བསྡད་ཡོད་རེད། ཉོན་མོངས་ཀྱི་ཕར་དངོས་གཉེན་བྱེད་མཁན་གྱི་དཔེར་ན་མཐོང་ལམ་བར་ཆད་མེད་ལམ་ཡིན་ན་འདྲ། སྒོམ་ལམ་སྐབས་དགུ་གི་བར་ཆད་མེད་ལམ་ཡིན་ན་འདྲ། དེ་སོགས་ཀྱི་དེ་ནི་ག་རེ་ཟེར་དགོས་རེད། ད་སྣང་བའི་ཡུལ་ཡོད་རེད་བ། དེ་གཙོ་བོ་དེ་སྟོང་བདག་མེད་གཉིས་པོ་དེ་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་གི་རྣམ་པ་ལྷག་མ་དེ་ལ་ག་རེ་ཡོད་རེད། བཅད་ཤེས་ཡོད་རེད་བ། རྣམ་པ་ལྷག་མ་བཅད་ཤེས་པོ་དེ་དེ་གི་ད་རྒྱབ་ལོགས་ནས་ག་རེ་ཟེར། ད་ཤུགས་རྒྱག་ཚད་ཀྱི་བཟོ་འདྲ་དེ་རེད། ད་འབུད་རྒྱག་བཏང་གི་བཟོ་འདྲ་དེ། དངོས་སུ་ཕ་གི་ག་རེ་ཟེར་དགོས་རེད། ཉོན་མོངས་ཀྱི་དངོས་གཉེན་ངོ་མ་བྱེད་མཁན་དེ། བར་ཆད་མེད་ལམ་དང་། བར་ཆད་མེད་ལམ་དེ་རེད་བ། མཐོང་ལམ་བར་ཆད་མེད་ལམ་དང་རྣམ་གྲོལ། མཐོང་ལམ་བར་ཆད་མེད་ལམ་དེ་ཆགས་བསྡད་ཡོད་རེད། ཨ་ནི་སྒོམ་ལམ་སྐབས་དགུ་གི་བར་ཆད་མེད་ལམ་དེ་ཡིན་ཙང་། ཨ་ནི་གཙོ་བོ་དེ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གྱི་སྒོམ་གཞི་གཙོ་བོ་དེ་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེ་ནི་སྟོང་བདག་མེད་གཉིས་བསྒོམས་ནས། ཨ་ནི་ཉོན་མོངས་ཀྱི་ཀུན་བརྟགས་དང་ལྷན་སྐྱེས་ཀྱི་དངོས་གཉེན་བྱེད་དགོས་ཀྱི་ཡོད་རེད། ད་དེ་འདྲའི་གི་སྟོང་བདག་མེད་གཉིས་བསྒོམས་པའི་གི་ཨ་ནི་ལམ་དེ་ཡང་ཤུགས་ཆེན་པོ་བཟོ་ཡག་གི་ཐབས་བཟོ་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ལྷག་མ་བཅད་ཤེས་བསྒོམས་པའི་ལམ་དེ་རེད། རེད་བ། རྣམ་པ་ལྷག་མ་བཅད་ཤེས་བསྒོམས་པའི་ལམ་དེ། ཨ་ནི་སྟོང་བདག་མེད་གཉིས་བསྒོམས་པའི་ལམ་དེ་ཡང་ཤུགས་ཆེན་པོ་བཟོ་ཡག་གི་ཐབས་བཟོ་འདྲ་པོ་ཆགས་བསྡད་ཡོད་རེད། ད་འོ་ན་ནི་སྟོང་པ་དང་བདག་མེད་གཉིས་པོ་དེ་ལ་ནི་ཁྱད་པར་ག་འདྲས་ཕྱེ་དགོས་རེད་ཟེར་ན། དེ་སྔོན་མ་ལ་ཅིག་བཤད་བཤད་མྱོང་། སྟོང་བདག་མེད་གཉིས་པོ་དེ་ཁྱད་པར་ག་འདྲས་ཕྱེ་དགོས་རེད་ཟེར་ན། ད་དཔེར་ན་སྟོང་གཞི་གང་ཟག་ལ་དམིགས་ནས་རེད་ད། དཔེར་ན་སྟོང་གཞི་གང་ཟག་ལ་དམིགས་ནས། ཁྱད་གཞི་ཁོ་རང་གང་ཟག་ཅིག་ལ་དམིགས་ནས། དཔེར་ན་ཁྱད་གཞི་བཀྲ་ཤིས་ལ་དམིགས་ནས། རེད་བ། ཨ་ནི་ཁྱད་གཞི་གང་ཟག་ཅིག་ལ་དམིགས་ནས། ཨ་ནི་དེ་ནི་རང་རྐྱ་ཐུབ་པའི་རྫས་ཀྱི་བདག་གི་ངོ་བོ་མ་གྲུབ་པ་དེ་ལ་བདག་མེད་རེད། ད་ཁྱད་གཞི་གང་ཟག་མ་ཡིན་པའི་གི་དཔེར་ན་མེ་སྣང་བ། ཨ་ནི་ང་ཚོ་ཕྱི་རོལ་གྱི་ང་ཚོ་ག་རེ་ཟེར་དགོས་རེད། རི་ར་བ་ཁང་ཁྱིམ། དེ་གས་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་གི་དབང་བྱེད་བྱ་མ་གྲུབ་པ་བྱས་པ་རེད་བ། དེ་སྟོང་པ་རེད། དེ་གཉིས་གཉིས་ཀ་གང་ཟག་གི་བདག་མེད་ཕྲ་མོ་ཡིན་ཟེར་གྱི་རེད། གཉིས་ཀ་དེ་གཉིས་གཉིས་ཀ་གང་ཟག་གི་བདག་མེད་ཕྲ་མོ་ཆགས་བསྡད་ཡོད་རེད། ཡིན་ན་ཡང་གཅིག་དེ། ཨ་ནི་གཅིག་དེ་གཉིས་ཀ་གང་ཟག་གི་བདག་མེད་ཕྲ་མོ་ཆགས་བསྡད་ཡོད་རེད། ཡིན་ན་ཡང་གཅིག་ལ་མིང་ག་རེ་བཏགས་ཀྱི་རེད་ཟེར་ན། བདག་མེད། གཅིག་ལ་སྟོང་པ་བཏགས་ཀྱི་ཡོད་རེད་མ་གཏོགས་ཁྱད་གཞི་མེད་ཅིག་མ་གཏོགས་གཉིས་ཀ་ཨ་ནི་གང་ཟག་གི་བདག་མེད་ཕྲ་མོ་ཡིན་པ་ལ་ཁྱད་པར་གང་ཡང་ཡོད་མ་རེད། འོ་ད་དེ་རེད། གོ་བདེ་པོ་བྱས་ན། དེ་ནས་གཉིས་པ་དེ་ཅིག་རྒན་ལགས་གསུང་སྐྱོར་ཞིག་སྐྱོན་ན་དེ་སྟོང་པ་དེ་དེ། སྟོང་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྟོང་པ་དེ་ད་ད་ལྟ་བདག་མེད་ཟེར་ཡོང་སྟོང་བདག་མེད་གཉིས་ནང་ནས་བདག་མེད་དེ། གང་ཅི། སྟོང་གཞི་ཆོས་ཅན་གང་ཟག་ཅིག་ནས་འཇུག་དགོས་པ་རེད། རང་ཡིན་ན་འདྲ་གཞན་ཡིན་ན་འདྲ་ཁྱད་པར་གང་ཡང་ཡོད་མ་རེད། ཡང་མིན་ན་རང་། ང་ཚོ་སོ་སོ་གང་ཟག་རང་ཉིད། ཨ་ནི་རང་རྐྱ་ཐུབ་པའི་རྫས་ཀྱི་བདག་ངོ་བོ་མ་གྲུབ་པ། ཡང་མིན་ན་སེམས་ཅན་གཞན་དེ་ཁྱད་པར་གང་ཡང་ཡོད་མ་རེད། ད་སྟོང་པ་དེ་གང་ཅི་བཞག་དགོས་རེད་ཟེར་ན། སྟོང་གཞི་གང་ཟག་མ་ཡིན་པའི་གི། སྟོང་གཞི་གང་ཟག་མ་ཡིན་པའི་གི་དཔེར་ན་མེ་སྣང་བ། དེ་འདྲས་ལ་དམིགས། ཡང་མིན་ན་རི་ར་བ་ཁང་ཁྱིམ། དེ་འདྲས་ལ་དམིགས་བྱས། དེ་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་མ་གྲུབ་པར་རྒྱག་རྒྱུ་ཡོད་མ་རེད། དེ་བདག་མེད་ཕྲ་མོ་རེད་ཐུབ་མ་རེད། བདག་གི་དབང་བྱེད་བྱ་མ་གྲུབ་པ། བདག་གི་བེད་སྤྱོད་བཏང་མ་ཡིན་པ། བདག་གི་ལོངས་སྤྱད་བྱ་མ་ཡིན་པ། འོ་ད་དེ་སྟོང་པ་ཆགས་བསྡད་ཡོད་རེད། ཡ་ད་དེ་འདྲ་ཅིག་བྱས་ད། དེ་འདྲ་ཅིག་བྱས། ད་དེ་མ་གཏོགས་ང་རང་ཚོ་རེད་བ་བདེན་བཞི་མི་རྟག་16་ད་ཅིག་རེ་རེ་རེ་ནས་བང་བསྒྲིགས་ནས་འདི་ཁ་ཐུག་བཤད་ཐུབ་ཀྱི་མ་རེད། དེ་བཤད་དགོས་བྱུང་ན་ཡང་ཉི་མ་མང་པོ་དེ་ཁོ་རང་མི་རྟག་16་ཁོ་རང་ཁོ་རང་སློབ་ཚན་ཟུར་པ་ཅིག་ལ་བཞག་ནས། ག་རེ་ཟེར་དགོས་རེད། ཨ་ནི་བཤད་དགོས་རེད། སྤྱིར་བཏང་སྔོན་མ་ང་ཚོ་ཡི་གེ་བདེན་བཞི་བཤད་དུས་ཁ་ཐུག་ལ་ངས་དགའ་རོགས་ཞུས་ཚ་པོ་ཞུ་ཡ་ཞུས་ཡོད། དེ་གཅིག་བྱས། ད་འདི་ནི་བློ་ལྡན་ལ་ག་རེ་འདུག་ཟེར་ན། བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་ཕྲ་མོ་གཉིས་དོན་གཅིག་ཏུ་འདོད། དེ་འདོད་ཀྱི་རེད། བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་ཕྲ་མོ་དོན་གཅིག་ཏུ་འདོད་ཀྱི་རེད། ཞེ་འདོད་གཉིས་ཀྱིས་འདོད་ཀྱི་རེད། ག་རེ་ཟེར་ན། ཆོས་ཀྱི་བདག་མེད་ཕྲ་མོ་ཁས་ལེན་གྱི་མ་རེད་བ། ཆོས་ཀྱི་བདག་མེད་ཕྲ་མོ་ཁས་མི་ལེན་པའི་རྩ་ནས་ཨ་ནི་བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་ཕྲ་མོ་དོན་གཅིག་བཞག་གི་རེད་བ། ཆོས་ཀྱི་བདག་མེད་ཕྲ་མོ་ཁས་ལེན་མཁན་དེ་སེམས་ཙམ་པ་ཡན་ཆད་མ་གཏོགས་མེད་པ། འོ་དེ་ཡིན་དུས་རྩ་ནས་བདག་མེད་དང་གང་ཟག་གི་བདག་མེད་ཕྲ་མོ་གཉིས་དོན་གཅིག་བཞག་གི་རེད། དེ་དེ་འདྲ་ཆགས་བསྡད་ཡོད་རེད་གསུངས། དེ་གཅིག་བྱས། ཨ་ནི་ད་དེ་འོག་དེ་ག་རེ་གསུངས་འདུག་ཟེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་ལ་གང་ཟག་གི་བདག་མེད་ཕྲ་མོ་ཁས་ལེན་ཟེར། ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་ལུགས་དེ་ལ་གཉིས་འདུག་བ། ད་གིན་ཁྱད་གཞི་གང་ཟག་བཟུང་ནས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་ལུགས་གཅིག་དང་། ཁྱད་གཞི་གང་ཟག་མ་ཡིན་པའི་ཆོས་དེ་ག་དེ་བཟུང་ནས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་ལོངས་སྤྱད་གཞི་སྟོང་ལུགས་གཉིས་འདུག་བ། གཉིས་ཀ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་ལུགས་ནང་འགྲོ་ཆོག་གི་རེད། ཡིན་ན་སྟོང་ལུགས་མི་འདྲ་བ་རེད། གཅིག་དེ་སྟོང་གཞི་གང་ཟག་བཟུང་ནས་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཁོ་རང་གི་ངོ་བོས་སྟོང་པ་དེ་རེད། གཞན་པ་གཅིག་དེ་ཨ་ནི་སྟོང་གཞི་གང་ཟག་མ་ཡིན་པ། གང་ཟག་མ་ཡིན་པའི་ཆོས་གཞན་པ་བཟུང་ནས་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་གི་ངོ་བོ་མ་གྲུབ་ཟེར་ན་འཇུག་གོ་བ་མ། བདག་དེ་གི་དབང་བྱེད་བྱ་མ་གྲུབ་པ། ལོངས་སྤྱད་བྱ་མ་གྲུབ་པ། དེ་གཉིས་ཀ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་ཁ་ཐུག་ལ་འགྲོ་གི་ཡོད་རེད། སྟོང་ལུགས་མི་འདྲ་བ་གཉིས་རེད། དེ་གཉིས་ཀ་ནི་གང་ཟག་གི་བདག་མེད་ཕྲ་མོ་བཞག་ཆོག་གི་རེད། ཕྲ་མོ་བཞག་ཆོག་གི་རེད། ད་འདི་སྐད་ཆ་བཤད་དེ་དེ་རེད་ད། བྱེ་བྲག་སྨྲ་བ་སྤྱི་ཡོངས་ནས་བཤད་དགོས་པ་རེད་ད། མ་གཏོགས་བྱེ་བྲག་སྨྲ་བ་ཡོངས་རྫོགས་ཀྱི་རེད་ཟེར་དགོས་པ་མ་རེད། དེ་གོ་རུ་འདུག་བ། ང་ཚོ་མོའུ་འགལ་སྡེ་གཉིས་ཀྱིས་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་བདག་མེད་ཕྲ་མོ་ཁས་ལེན་གྱི་མ་རེད། ཁས་མི་ལེན་པའི་རྒྱུ་མཚན་ག་ཟེར་ན། ཁོ་རང་གིས་གང་ཟག་གི་བདག་ཏུ་གྲུབ་པ་ཁས་ལེན་གྱི་རེད། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ཁས་ལེན་གྱི་རེད་བ། དེ་སྤྱི་ཡོངས་ཀྱི་བྱེ་བྲག་སྨྲ་བ་གིས་བཤད་དགོས་པ་རེད། དེ་ཡིན་པའི་སྐབས་ལ་དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ནི། ད་འདི་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱིས་སྟོང་པ་དེ་གང་ཟག་གི་བདག་མེད་ཕྲ་མོ་ལ་བཞག་གི་རེད་ཟེར་ཡ་དེའི་སྐད་ཆ་དེ། ཨ་ནི་བྱེ་བྲག་སྨྲ་བ་སྤྱི་ཡི་འདོད་པ་རེད་མ་གཏོགས་ཡང་བྱེ་བྲག་སྨྲ་བ་ཡིན་ཚད་ཚང་མའི་འདོད་པ་མ་རེད་ད། བྱེ་བྲག་སྨྲ་བའི་འདོད་པའི་ནང་ཚན་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་གང་ཟག་གི་བདག་མེད་ཕྲ་མོ་ཁས་མི་ལེན་གྱི་ཡོད་རེད། དེ་ཡོད་ཡ་ག་རེ་ཟེར་ན་བྱེ་བྲག་སྨྲ་བའི་སྡེ་པ་18ཀྱི་ནང་ན་མོའུ་འགལ་སྡེ་གཉིས་ཀྱིས་ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཁས་ལེན་གྱི་མ་རེད། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཁས་ལེན་གྱི་རེད། དེ་འདྲ་ཡིན་ཙང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་བདག་མེད་ཕྲ་མོ་བཞག་གི་མ་རེད། ག་རེ་ཟེར་ན། གྲུབ་མཐའ་དེ་ལྔ་གིས་ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡོད་པ་ཁས་ལེན་གྱི་རེད་ད་ཟེར་ནས་ད་དེ་གསུང་གི་འདུག་བ། དེ་དཔེ་མ་སྲིད་ཡག་པོ་འདུག་བ། དེ་གསུང་གི་ཡོད་རེད། ད་འོ་ན་འདི་ནང་ལ་དེ་འདྲ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། མོའུ་འགལ་སྡེ་ལྔ་དེ་ནང་པའི་གྲུབ་མཐའ་སྨྲ་བ་རེད་བ། ནང་པའི་གྲུབ་མཐའ་སྨྲ་བ་ཡིན་དུས་ཙ་ནི་ཨ་ནི་ཁོ་རང་ཚོ་གིས་ཚོགས་ལམ་གཞུང་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཁས་ལེན་གྱི་རེད་བ། དེ་འདྲ་ཡིན་དུས་ཁོ་རང་ཚོ་གིས་ཉོན་མོངས་ཀུན་བཏགས་དང་ལྷན་སྐྱེས་སྤོང་བ་ལ་འགོག་རྒྱུ་གི་དེ་ནི་ག་རེ་ཟེར་ད། འགོག་ཡ་དེ་ག་རེ་གཙོ་བོ་སྒོམ་གྱི་རེད་ཟེར་དུས་ད་དེའི་ལན་དེ་འདི་ནང་ཡོད་མ་རེད། དཔེ་ཆ་གཞན་པ་ནང་ཡོད་རེད། དེ་ག་རེ་ཟེར་ན་རྟག་ཆད་རང་དབང་ཅན་གྱི་བདག་གིས་སྟོང་པ་དེ་རེད། གང་ཟག་རྟག་ཆད་རང་དབང་ཅན་གྱི་བདག་གིས་སྟོང་པ་བྱས་པ་རེད་བ། ཁ་སང་སྔོན་མ་ང་ཚོ་སྐད་ཆ་བཤད། གང་ཟག་རྟག་ཆད་རང་དབང་ཅན་གྱི་བདག་གིས་སྟོང་པ་དེ་ཨ་ནི་བར་ཆད་མེད་ལམ་འགོག་བྱེད་དེ་གཙོ་བོ་དེ་ཆགས་བསྡད་པ་རེད། དེ་སྒོམ་ནས་ཕ་གི་ཉོན་མོངས་ཀུན་བཏགས་དང་ལྷན་སྐྱེས་ཀྱི་ཁ་གཏད་བཅག་སྟེ་དེ་ཁོང་ཚོ་དེ་འདི་གོ་རེད། འོ་ད་དེ་རེད། བྱེ་བྲག་སྨྲ་བ་གཞན་པའི་གི་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱིས་སྟོང་པ་བར་ཆད་མེད་ལམ་གྱི་ཡུལ་ལ་བཞག་ནས་སྒོམ་ནས་ཉོན་མོངས་ཀུན་བཏགས་དང་ལྷན་སྐྱེས་སྤོང་ཡ་དང་དེའི་གི་ཚབ་བྱེད་པ་རེད་བ། མདོ་སྡེ་པས་གི་ད་རང་སྤང་གི་རེད་བ། དེའི་ཚབ་དེ་མོའུ་འགལ་སྡེ་གཉིས་ག་རེ་བྱེད་དགོས་པ་རེད་ཟེར་ན་རྟག་ཆད་རང་དབང་ཅན་གྱི་བདག་གིས་སྟོང་པ་དེ་རེད། རྟག་ཆད་རང་དབང་ཅན་གྱི་བདག་གིས་སྟོང་པ་དེ་ཨ་ནི་བར་ཆད་མེད་ལམ་གྱི་འགོག་བྱེད་གཙོ་བོ་བྱས་ནས་དེའི་བར་ཆད་མེད་ལམ་དེ་གི་དེ་སྒོམ་ནས་ཨ་ནི་ཉོན་མོངས་ཀུན་བཏགས་དང་དེ་ཚོ་གི་ག་རེ་ཟེར་དགོས་རེད། ཨ་ནི་དངོས་གཉེན་བྱེད་དགོས་པ་རེད། དེ་འདྲ་ཡིན་ཙང་ཁོང་ཚོ་གིས་བདེན་བཞི་མི་རྟག་སོགས་16ཁས་ལེན་གྱི་རེད། བདེན་བཞི་མི་རྟག་སོགས་16གི་ནང་གི་སྟོང་བདག་མེད་ཀྱི་ཚབ་འདྲ་བོ་དེ་ད་གིན་དེ་བཞག་གི་རེད། གང་ཟག་རྟག་ཆད་རང་དབང་ཅན་གྱི་བདག་གི་སྟོང་གཞི་གང་ཟག་ལ་དམིགས་ནས་རྟག་ཆད་རང་དབང་ཅན་གྱི་བདག་གི་ངོ་བོ་མ་གྲུབ་པ་བྱས། ཨ་ནི་གང་ཟག་མ་ཡིན་པའི་ཆོས་ལ་དམིགས་ནས་རྟག་ཆད་རང་དབང་ཅན་གྱི་བདག་གི་ལོངས་སྤྱད་བྱ་མ་གྲུབ་པ་དེ་གཉིས་པོ་དེ་སྟོང་བདག་མེད་གཉིས་ལ་བཞག་ཡོང་གི་རེད། ཁོང་ཚོ་གིས་དེའི་ཚབ་ལ་བཞག་གི་རེད། མི་རྟག་སོགས་16ནང་པ་ཡོངས་རྫོགས་ཁས་ལེན་དགོས་པར་གཅིག་པ་རེད། ཆོས་ཀྱི་བདག་མེད་ཕྲ་རགས་ཀྱི་རྣམ་གཞག་ཁས་མི་ལེན་ཏེ། ཨ་ནི་གཞི་གྲུབ་ན་ཆོས་བདག་ཡིན་པས་ཁྱབ་པ་ཁས་ལེན་པའི་ཕྱིར་ད་དེ་རེད། ཆོས་ཀྱི་བདག་མེད་ཕྲ་རགས་རྣམ་གཞག་ཁས་ལེན་གྱི་མ་རེད། ཆོས་ཐམས་ཅད་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་གྱི་རེད་བ། གང་ཅི་ཁས་ལེན་གྱི་རེད་ཟེར་ན། ཆོས་ཐམས་ཅད་བདེན་གྲུབ་ཁས་ལེན་གྱི་རེད། ཆོས་ཐམས་ཅད་རང་ངོས་ནས་གྲུབ་པ་ཁས་ལེན་གྱི་རེད། རེད་བ། ཆོས་ཐམས་ཅད་བདེན་པར་གྲུབ་པ་ཁས་ལེན་གྱི་རེད། ཆོས་ཐམས་ཅད་རང་ངོས་ནས་གྲུབ་པ་ཁས་ལེན་གྱི་ཡོད་པ་ཡིན་ཙང་། ཨ་ནི་ཆོས་བདག་ཁས་ལེན་གྱི་རེད། དེ་ག་ནང་བཞིན་བྱས་ནས་ཨ་ནི། སེམས་ཙམ་པའི་སྐད་ཆ་བཤད་པ་ཡིན་ན་ཤེས་ལྡན་ཁས་ལེན་གྱི་རེད་བ་ཁོང་ཚོ་གིས་ད། བྱེ་བྲག་སྨྲ་བས་ཤེས་ལྡན་ཁས་ལེན་གྱི་འདུག་བ། དེ་འདྲ་ཡིན་ཙང་། ཆོས་ཀྱི་བདག་ཏུ་གྲུབ་པ་དེ་སེམས་ཙམ་པས་བཞག་པའི་ཆོས་ཀྱི་བདག་ཏུ་གྲུབ་པ་དེ་འོ་ཁོང་ཚོ་ཁས་ལེན་གྱི་རེད། དབུ་མ་རང་རྒྱུད་པས་བཞག་པའི་ཆོས་ཀྱི་བདག་ཏུ་གྲུབ་པ་དེ་འོ་ཁས་ལེན་དགོས་པ་རེད། ཐལ་འགྱུར་བས་མི་རེ་བྱས་ཆོས་ཀྱི་བདག་ཏུ་གྲུབ་པ་དེ་འོ་ཁས་ལེན་དགོས་པ་རེད། དེ་འདྲ་ཡིན་ཙང་ཆོས་ཀྱི་བདག་མེད་ཁས་ལེན་གྱི་མ་རེད། ད་གསལ་པོ་ཆགས་སོང་། ད་དེ་ཡན་ཆད་དེ་ག་རེ་ཟེར་དགོས་རེད། ང་རང་ཚོ་ལམ་གྱི་དམིགས་པ་དེ་ཧྲག་སུ་འགྲོ་བ་རེད། ད་ལམ་གྱི་དམིགས་པ་ལམ་གྱི་བསྒོམ་བྱའི་དམིགས་པ་དེ་རྫོགས་ཚར་བ་ཡིན། ད་ང་ཚོ་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་ནས་ཀྱང་མཚམས་བཞག་གི་ཡིན། དེ་ནས་ད་དུང་གསལ་པོ་ཆགས་མེད་ན་རྣམ་པ་ཚོས་ཕར་ཚུར་བགྲོ་གླེང་བྱེད་ཡ་དང་ཡིན་རྒྱུ་དཔེ་ཆ་ཡག་པོ་གཟིགས་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དེ་ནས་ག་ཟེར་རེད། ད་ང་ཚོ་དེ་རིང་དེ་འདྲའི་ཅིག་ལ་མཚམས་བཞག་བཞག་གོ། དེ་ནས་དགེ་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ། དགེ་ལགས་སྐུ་ཉིད་ཟེར། དེ་ནས་རྣམ་པ་ཚོ་ཚང་མ་ལ་དགོང་མོ་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། གཟིགས་སྐྱོང་གནང་གོ།